ད་དེ་འདི་ང་ཚོའི་ཕ་མ་བདེན་གཅིག་མའི་སྤྱི་ཆོས། ད་ཕལ་ཆེར་དེང་དགུ་པ་ཆེ་བ་མ་རེད་པས། འོ་ད་དེ་འདྲ་ཡིན་དུས། དེའི་ཐོག་ལ་ཡང་ཆིབས་བསྒྱུར་གནང་བའི་གི་ང་ཚོའི་དགེ་བའི་བཤེས་གཉེན་རྣམ་པ་ཚོ་རེད། ད་ནང་བཞིན་གྱི་བཙུན་མ་རྣམ་པ་ཚོ་རེད། ད་ནང་བཞིན་གྱི་ད་གང་ལྟར་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་རེད། ཚང་མ་ལོག་ལ་ཡ་ངས་ཐོག་མར་བཀྲ་ཤིས་པའི་གི་ད་འཚམས་འདྲི་ཞུ་ཡག་འདུག་ཟིན། ད་རེས་དེ་ཡང་ཨ་ནི་མུ་མཐུད་བྱས་ན་བླ་མ་50་པའི་གི་བཀའ་ཆོས་ད་མ་སྐོར་མ་ཞུ་ཡག་འདུག་ཟེར་བ། དེ་འདྲ་ཡིན་དུས་ཙང་ནས་ད་བླ་མ་50་པ་དེ། བཤད་དགོས་པའི་རྒྱུ་མཚན་བསམ་པ་དང་སྔོན་ལ་ཡང་བཤད་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ཡིན་པ་དེ་སྤྱིར་བཏང་སྔོན་མ་ཞུས་ཟིན་པ་རེད་དེ། ད་ཡིན་ནའི་ད་ལོ་བསྐྱར་དུ་པའི་གསུང་ཆོས་རུ་དབུ་འཛུགས་ཞུ་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡང་དྲན་གསོའི་ཚུལ་དུ་གནད་དོན་ཁ་ཤས་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ད་སྤྱིར་བཏང་གི་བླ་མ་དང་དགེ་བའི་བཤེས་གཉེན་ཟེར་ཡ་དེ་གལ་ཆེན་པོ་ཡིན་པའི་གི་སྐོར་དེ་མདོ་སྔགས་གཉིས་ཀའི་ནང་ལོགས་ནས་ད་ཡང་ནས་ཡང་དུ་གསུངས་ཡོད་པ་དེ་ཨ་ནི་ཚང་མས་ཀྱིས་མཁྱེན་མཁྱེན་པ་རེད། ལྷག་པར་དུ་གསང་སྔགས་ཀྱི་ནང་ལོགས་ལ་ཡང་བླ་མ་མ་བསྟེན་པ་ལ་ཡང་ཅིག་ལྷ་སྒོམ་ཡག་དང་སྔགས་བཟླ་ཡག་ལ་སོགས་པ་ད་དེ་འདྲས་ཀྱི་བའི་གསང་སྔགས་ཀྱི་ཉམས་ལེན་ཕལ་ཆེར་ཅིག་བྱེད་ཐབས་མེད་པ་ལྟ་བུ་འདྲ་པོ་ཅིག་དང་ཡང་ན་ཅིག་བྱས་མི་ཆོག་པ་འདྲ་པོ་ཅིག་རེད་ལབ་ཡིན་ན་ཡང་འགྲིག་གི་ཡོད་པ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། གསང་སྔགས་ཀྱི་སྐབས་ལ་ཡ་ད་ཅིག་གསང་སྔགས་ཀྱི་ལམ་གྱི་འཇུག་སྒོ་འདྲ་པོ་ཐོག་མར་ཅིག་གསང་སྔགས་ཀྱི་ལམ་ལ་ཡ་ཞུགས་སའི་གི་ད་ཅིག་སྒོ་འདྲ་པོ་དང་པོ་དེ་ག་ནས་འགོ་བཙུགས་ཡོད་རེད་ཟེར་ན། ཨ་ནི་དབང་ཞུ་ཡག་ནས་འགོ་བཙུགས་ཡོད་རེད་པ། ཨ་ནི་དབང་ཞུས་བྱས་ནས་ཨ་ནི་ད་དཀྱིལ་འཁོར་གྱི་ནང་ལོགས་ལ་ཡ་དཀྱིལ་འཁོར་ལ་ཡ་ཞུགས་ནས་ཨ་ནི་ད་དབང་ཞུ་གི་ཡོད་རེད་པ། འདི་འདྲའི་དབང་ཞུ་བའི་སྐབས་ལ་ཡང་བླ་མ་མེད་ན་ཨ་ནི་དབང་གནང་མཁན་མེད་པ་ཅིག་དབང་ཞུ་ས་མེད་པ་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་ནས་བླ་མ་མེད་པ་ཡིན་ན་ཅིག་དབང་ཞུ་ཐབས་མེད་པ། གསང་སྔགས་ཀྱི་ལམ་ལ་ཡང་ཅིག་འཇུག་ཡག་ལ་ཡང་ཕལ་ཆེར་བླ་མ་མེད་པ་ཡིན་ན་ད་དཀའ་ལས་ཁག་པོ་ཆགས་བསྡད་ཡག་ཅིག་ད་ག་ནང་བཞིན་གྱི་ད་དབང་ཞུས་པའི་རྗེས་ལ་ཡང་ད་གསང་སྔགས་ཀྱི་སྡོམ་པ་དང་དམ་ཚིག་མང་པོ་ཞིག་སྲུང་ཡག་ཡོད་རེད་པ། དེའི་གི་རྩ་བ་དེ་ཡང་གཙོ་བོ་ཅིག་བླ་མ་ལ་ཡང་ཐུག་ཡོད་བསྡད་པ་འདྲ་པོ་ཅིག་ད་དེ་ནས་ཨ་ནི་དངོས་སུ་སོ་སོའི་གི་ད་བསྐྱེད་རྫོགས་ཀྱི་ཉམས་ལེན་བྱས་ནས་གསང་སྔགས་ཀྱི་ལམ་རིམ་གྱིས་བགྲོད་པའི་གནས་སྐབས་ལ་ཡ་ཨ་ནི་ད་དེའི་སྐབས་ལ་ཡ་ཅིག་བསྐྱེད་རྫོགས་བསྐྱེད་རིམ་ཡིན་ན་ཡང་རེད། རྫོགས་རིམ་ཡིན་ན་ཡང་རེད། འདི་ཚོའི་ཐོག་ལ་ཡ་ཅིག་ཁྲིད་དང་གདམས་ངག་མང་པོ་ཅིག་དགོས་ཀྱི་ཡོད་རེད་པ། དེ་ཡང་ཅིག་བླ་མའི་ཞལ་གྱི་གདམས་པ་མེད་པ་ཡིན་ན་ཨ་ནི་ཉམས་ལེན་བྱེད་མི་ཤེས་པ། ཉམས་ལེན་བྱེད་ཐབས་མེད་བསྡད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། མཐར་སངས་རྒྱས་པའི་རྒྱས་ཟིན་ན་ཡང་ཅིག་སྔར་རང་གིས་པའི་བསྟེན་པའི་བླ་མ་དེ་རིགས་བདག་གི་ཚུལ་དུ་སྤྱི་བོ་ལ་ཡང་རིགས་བདག་གི་ཚུལ་དུ་བཞུགས་ཡོད་བསྡད་པ་ཅིག་དེ་འདྲས་ཀྱི་ད་རྣམ་པ་མང་པོ་མཇལ་ཡག་ཡོད་རེད། དཔེར་ན་སྤྱན་རས་གཟིགས་ཀྱི་དབུ་ལ་ཡང་ང་རང་ཚོའི་རིགས་བདག་དེ་ཨ་ནི་འོད་དཔག་མེད་ཡོད་བསྡད་པ་ཅིག་ཁོ་རང་གི་ད་བླ་མ་འདྲ་པོ་ཅིག་སློབ་པ་ལམ་གྱི་གནས་སྐབས་ནས་ཅིག་ག་རེ་བླ་མའི་ཚུལ་དུ་བསྟེན་བྱས་ནས་ཨ་ནི་དེའི་རྒྱུ་མཚན་བརྟེན་ནས་ད་ཅིག་སྤྱན་རས་གཟིགས་ད་དོན་དམ་ལ་ཅིག་སངས་རྒྱས་བསྡད་པ་འདྲ་པོ་ཅིག་རྣམ་པ་དེ་བྱང་ཆུབ་སེམས་དཔའི་རྣམ་པ་བསྟན་བསྡད་པ་ཞིག་རེད་མ་གཏོགས་དོན་དུ་སངས་རྒྱས་ཟིན་པ་འདྲ་པོ་ཅིག་ཡིན་པ་ཅིག་གསུང་གི་ཡོད་རེད་པ། ཨ་ནི་ཁོང་གི་དབུ་ལ་ཡ་ད་རིགས་ཀྱི་བདག་པོའི་ཚུལ་དུ་ཨ་ནི་འོད་དཔག་མེད་བཞུགས་ཡོད་བསྡད་པ་ཅིག་ད་མདོར་ན། གསང་བ་སྔགས་ཀྱི་ཉམས་ལེན་གྱི་ཐོག་ནས་བཤད་པ་ཡིན་ན་ཅིག་ཐོག་མཐའ་བར་གསུམ་གང་ལ་ཡིན་ན་ཡང་ད་བླ་མ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སློབ་དཔོན་རྟ་དབྱངས་ཀྱིས་མཛད་པར་གྲགས་པའི་གི་རྡོ་རྗེ་ཐེག་པའི་གི་རྩ་བའི་ལྟུང་བ་བསྡུས་པ་དེའི་ནང་ལོགས་ལ་ཡང་ཨ་ནི་གང་ཕྱིར་རྡོ་རྗེ་འཛིན་པ་ཡི། དངོས་གྲུབ་སློབ་དཔོན་རྗེས་འབྲང་གསུངས་ཞེས་བྱས། གང་ལྟར་ཅིག་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཨ་ནི་ཅིག་བླ་མ་བསྟེན་པ་ལ་རག་ལས་བསྡད་པ་ཅིག་རེད་པ། བླ་མ་མ་བསྟེན་པ་ཡིན་ན་ཅིག་མཆོག་དང་ཐུན་མོང་གི་དངོས་གྲུབ་འགྲུབ་ཡ་མེད་བསྡད་པ་ཅིག་ཡིན་པ་ཅིག་གསུངས་ཡོད་པ་ཡིན་པ་རེད། ལྷག་པར་དུ་ད་བཀའ་བརྒྱུད་པར་མཚོན་པ་ཡིན་ན་དམིགས་བསལ་དུ་ཅིག་བླ་མ་དང་སློབ་མའི་འབྲེལ་བ་ཟེར་དེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་གནང་གི་ཡོད་རེད་པ། དཔེར་ན། པཎ་ཆེན་ནཱ་རོ་པ་ནས་བཟུང་། ཨ་ནི། ནཱ་རོའི་བཀའ་བརྒྱུད་དང་ཁྱད་པར་དུ་རྗེ་སྒམ་པོ་པ་ནས་བཟུང་སྟེ། ཨ་ནི་དྭགས་པོ་བཀའ་བརྒྱུད་ཀྱི་ད་བརྒྱུད་པ་འདི་ལ་ཡང་ཅིག་ཉམས་དང་རྟོགས་པ་སྐྱེས་མ་སྐྱེས་ཟེར་ཡ་དེ་གཙོ་བོ་ད་བླ་མའི་བྱིན་རླབས་ལ་ཡང་རག་ལས་པ་ཡིན། དེ་འདྲ་ཡིན་དུས་ཙང་ནི་ད་བྱིན་རླབས་ཀྱི་རྩ་བ་བླ་མ་བྱས་བྱས་ད་ང་ཚོ་ནམ་རྒྱུན་གསུང་སྲོལ་ཅིག་ཡོད་རེད་པ། དེ་ཡང་དྭགས་པོ་རིན་པོ་ཆེ་གི་གྲོས་འདེབས་བདུད་རྩིའི་ཕྲེང་བའི་ནང་ལོགས་ལ་ཡང་ད་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོའི་བསྐལ་པ་མང་པོ་ལ་ཡང་སྦྱིན་པ་བཏང་ཚུལ་ཁྲིམས་སྲུང་དེ་འདྲས་བྱས་པ་དང་ད་ནང་བཞིན་དང་མངོན་ཤེས་དང་རྫུ་འཕྲུལ་དཔག་ཏུ་མེད་པ་བྱུང་ནས་ཀྱང་ཕན་ཐོགས་མ་རེད། ཨ་ནི་ཡི་དམ་ལྷ་ཡི་ཞལ་མཐོང་བ་དང་ཚེ་ཉི་ཟླ་དང་མཉམ་པའི་དངོས་གྲུབ་ཐོབ་པ་ཡིན་ན་ཡང་ཅིག་སངས་རྒྱ་བའི་རྒྱུར་འགྲོ་བ་ཙམ་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ད་ཅིག་འཁོར་བའི་ཕ་རོལ་ཏུ་བརྒལ་ནུས་མ་རེད། འཁོར་བའི་ཕ་རོལ་ཏུ་བརྒལ་བར་བྱེད་པ་ལ་ཡང་ཨ་ནི་རང་གི་སེམས་ཀྱི་གནས་ལུགས་དེ་རྟོགས་དགོས་རེད། སེམས་ཀྱི་གནས་ལུགས་རྟོགས་པར་བྱེད་པ་ལ་ཡང་གདམས་ངག་གཅིག་པུས་ཕན་ཐོགས་མ་རེད། གདམས་ངག་ཚིག་སྐམ་པོ་རུ་གཅིག་པུས་ཕན་ཐོགས་མ་རེད། བླ་མ་རྟོགས་པ་དང་ལྡན་པ་ཅིག་གིས་བྱིན་རླབས་འཇུག་དགོས་རེད་ཟེར་བྱས་ད་གང་ལྟར་ཅིག་དོན་གྱི་བརྒྱུད་པ་ཟེར་ཚིག་གི་བརྒྱུད་པ་ཙམ་མ་ཡིན་པར་དོན་གྱི་བརྒྱུད་པ། ཅིག་བླ་མ་དངོས་གནས་དྲང་གནས་ཀྱི་ད་ཅིག་ཁོ་རང་བླ་མ་ཁོ་རང་ཨ་ནི་སེམས་ཀྱི་གནས་ལུགས་རྟོགས་ལྡན་མཁན་ཅིག་གིས་ཨ་ནི་བྱིན་རླབས་འདི་རང་རྒྱུད་ལ་ཞུགས་པ་ཡིན་ན་ཨ་ནི་གཞི་ནས་ཅིག་སེམས་ཀྱི་གནས་ལུགས་རྟོགས་ཐུབ་ཀྱི་རེད་ཟེར་ཅིག་གསུངས་འདུག་བ། ཡང་ད་ནང་བཞིན་གྱི་གྲོས་འདེབས་བདུད་རྩིའི་ཕྲེང་བ་ད་ག་རང་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་བླ་མའི་བྱིན་རླབས་ཅིག་མ་ཞུགས་པ་ཡིན་ན་ཨ་ནི་སེམས་ཀྱི་ཆོས་ཉིད་དེ་མིག་གིས་བལྟས་པས་ན་མཐོང་ཡ་ཡོད་མ་རེད། ལག་པས་བཟུང་ན་ནི་ཟིན་ཡ་ཡོད་མ་རེད། ཨ་ནི་བཀག་པས་ནི་འཁྱེར་ཡ་ཡོད་མ་རེད། ཨ་ནི་རང་གི་སྣང་བ་འཁྲུལ་པའི་སྣང་བ་འདི་དག་ཐམས་ཅད་ཕར་སྤང་དགོས་བསམ་ན་ཡང་སྤང་ཐུབ་ཡ་ཡོད་མ་རེད། བཤིག་དགོས་བསམ་ན་ཡང་བཤིག་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་བའི་ཚོགས་གསོག་པར་འདོད་པ་དང་སྒྲིབ་པ་སྦྱང་བར་འདོད་པ་དང་། བར་ཆད་ཞི་བར་འདོད་པ་དང་རྟོགས་པ་རྒྱུད་ལ་སྐྱེ་བར་འདོད་པ་དང་། སྣང་བ་ཟིལ་གྱིས་གནོན་པར་འདོད་པ་དང་། ཨ་ནི་རང་གཞན་ཐམས་ཅད་ཀྱི་དོན་ཡོངས་སུ་རྫོགས་པར་འདོད་པ་དེ་ཚོའི་གི་ད་ག་རེ་ཞུ། ལས་ཀ་གཅིག་ཡོད་རེད། དེ་ག་རེ་ཟེར་ན་བླ་མ་གཅིག་པུ་ལ་བའི་བསྙེན་བཀུར་བྱས་བྱས་ནས་ཨ་ནི་གསོལ་བ་འདེབས་པ་དེ་མ་གཏོགས་པའི་ཨ་ནི་ག་རེ་ཞུ་ད་ཅིག་ཉམས་ལེན་གཞན་དག་གི་བྱེད་དགོས་མ་རེད། བྱེད་དགོས་མ་རེད་གསུངས་པ་རེད། ད་ད་ག་རང་ལ་ཡ་བའི་བླ་མའི་མོས་གུས་ལ་ཡ་ང་རང་ཚོ་རྩེ་གཅིག་ཏུ་བའི་ཉམས་ལེན་གྱི་མཐིལ་དུ་བྱས་ནས་འདི་འདྲ་ཉམས་ལེན་བྱེད་དགོས་རེད། རྟོགས་པ་མ་སྐྱེས་པ་རྣམས་ཀྱིས་ཀྱང་དེ་ལྟར་ཉམས་ལེན་བྱེད་དགོས་རེད། རྟོགས་པ་སྐྱེས་ཟིན་པ་ཡིན་ན་ཡང་ཨ་ནི་སློབ་མ་ལ། བླ་མ་ལ་ཨ་ནི་ཡང་ནས་ཡང་དུ་གསོལ་བ་བཏབ། ཨ་ནི་རང་གི་རྟོགས་པའི་གི་དོན་འདི་ཉིད་མུ་མཐུད་ནས་པའི་ག་རེ་རེད་ཅིག་ད་གཡེང་བའི་དབང་དུ་མ་ཤོར་བའི་རྟོགས་པའི་ངོ་བོ་དེ་ཕར་བསྐྱངས་ནས་འགྲོ་ཡོང་དུས་ཙང་ནས་ཨ་ནི་རང་གི་སེམས་ཀྱི་ཆོས་ཉིད་སྤྲོས་པ་དང་བྲལ་བ་ཆོས་ཀྱི་སྐུ་ལ་ཐག་ཆོད་ནས་དེ་ནས་པའི་ཅིག་ག་རེ་རེད་ད། ཚོགས་དྲུག་གི་སྣང་བ་འདི་དག་ཐམས་ཅད་སྒྱུ་མ་དང་རྨི་ལམ་འདྲ་བ་ཐག་ཆོད་ནས་ད་གང་ལྟར་ག་རེ་རེད་ཅིག་དངོས་གནས་དྲང་གནས་ཆོས་ཉིད་ཀྱི་བདེན་པ་རྟོགས་ཐུབ་ཡག་ཅིག་ཡོང་གི་རེད་ཅེས་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྤྱིར་བཏང་གི་ང་རང་ཚོ་བཀའ་བསྟན་བཅོས་ཀྱི་ནང་ལ་གཟིགས་པ་ཡིན་ནའང་འདྲ། ཡང་ན་ཅིག་བླ་མ་བརྒྱུད་པ་གོང་མ་རྣམས་ཀྱི་པའི་རྣམ་ཐར་ལ་གཟིགས་པ་ཡིན་ནའང་འདྲ། ལྷག་པར་དུ་བཀའ་བརྒྱུད་ཀྱི་བླ་མ་གོང་མ་རྣམ་པ་ཚོའི་གི་ཅིག་མཛད་པ་རྣམ་ཐར་ལ་གཟིགས་པ་ཡིན་ནའང་འདྲ། ག་འདྲ་ཅིག་ལ་བལྟས་པ་ཡིན་ན་ཡང་། བླ་མ་ཟེར་ཡག་དེ་བསྟེན་དགོས་ཡག་གི་གནད་འགག་དེ་གལ་ཆེན་པོ་ཡིན་པ་དང་། ད་ནང་བཞིན་གྱི་བསྟེན་བྱ་བླ་མའི་གི་མཚན་ཉིད་ག་རེ་ཡིན་པ་དང་། བླ་མ་ཚུལ་བཞིན་དུ་བསྟེན་ཚུལ་ག་རེ་ཡིན་པ་དེ་ཚོ་དཔེ་ང་ཚོས་མགོ་ཚོས་པ་བྱེད་ཡག་ཅིག་དང་། དེ་ཚོ་ང་ཚོས་གི་ཡག་པོ་ཅིག་ཧ་གོ་བ་བྱེད་ཡག་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་གསང་སྔགས་ཀྱི་གཞུང་མང་པོའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོས་ཀྱི་དབང་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་ཐོག་མར་ཨ་ནི་བླ་མ་50་པ་ལ་ཡ་ང་རང་ཚོས་ཀྱི་དེ་སློབ་སྦྱོང་བྱེད་དགོས་རེད། དེ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ད་གང་ལྟར་གསང་སྔགས་ཀྱི་ད་གང་ལྟར་ཅིག་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་བླ་མ་བསྟེན་ཚུལ་ལ་ཡ་རག་ལས་ཡོད་པ་ཡིན་དུས། བླ་མ་བསྟེན་སྟངས་ལ་ཡག་པོ་ཤེས་པ་ཡིན་ན་ཨ་ནི་རང་བཞིན་གྱི་ཅིག་ཆོས་ཉམས་ལེན་བྱེད་སྟངས། གསང་སྔགས་ཉམས་ལེན་བྱེད་སྟངས་ཡག་པོ་ཤེས་ཀྱི་རེད། ད་ག་ནང་བཞིན་གྱི་ད་དངོས་གྲུབ་དེ་དག་མཆོག་ཐུན་མོང་དངོས་གྲུབ་ཐམས་ཅད་ཡིན་ན་ཡང་ཅིག་ད་ག་རེ་ཅིག་འགྲུབ་ཐུབ་པ་ཅིག་ཡོང་གི་རེད། དེ་འདྲ་གསུངས་ཡོད་པ་རེད། ད་ཡིན་ན་ཡང་དེང་སང་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡང་ཅིག་ད་ག་རེ་བླ་མ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་དེ་ཡག་པོ་ཅིག་ཧ་མ་གོ་བྱས། དེང་སང་དཔེར་ན་ཕྱི་རྒྱལ་དུ་བླ་མ་གྲྭ་པ་ཐམས་ཅད་ལ་ད་ག་རེ་ཅིག་གྲྭ་པ་ཐམས་ཅད་ཟེར་ན་འདྲ་འདུག་ཡང་ན་ཅིག་ན་བཟའ་དམར་པོ་གྱོན་མཁན་ཚང་མ་ལོག་ལ་ཡང་བླ་མ་བླ་མ་བྱས་བྱས་འབོད་ཡག་གི་ལུགས་སྲོལ་ཅིག་ཡོང་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་ད་དེ་ལས་ཀྱང་ཞེད་སྣང་ཚ་ཅིག་ག་རེ་ཡོད་རེད་ཟེར་ན། དེང་སང་གི་དུས་ཚོད་ལ་ཡང་མི་མང་པོ་ཅིག་གིས་བླ་མ་བཟང་ངན་གྱི་དབྱེ་བ་འབྱེད་མ་ཤེས་པའམ། ཡང་ན་ཅིག་བླ་མ་ལ་བཟང་ངན་གྱི་དབྱེ་བ་མ་འབྱེད་ནས་ཡང་དེའི་རྒྱུ་མཚན་བརྟེན་ནས་མགོ་སྐོར་འོག་ལ་ཐེབས་ནས་བསྟན་པ་དང་སེམས་ཅན་སྤྱི་ལ་ཡང་གནོད་པ་ཆེན་པོ་འབྱུང་བསྡད་ཡག་རེད། དེ་འདྲས་ཀྱི་གནས་སྟངས་ཡིན་ན་ཡང་མང་པོ་ཅིག་ཡོང་བསྡད་ཡོད་རེད་པ། ཡང་ད་ག་ནང་བཞིན་གྱི་དེང་སང་ཅིག་རིན་པོ་ཆེ་ཟེར་བ་སྤྲུལ་པའི་སྐུ་ཟེར་བ་དེ་འདྲས་ཀྱི་ད་ཅིག་མིང་ཆེན་པོ་ཡོད་བསྡད་པ་མང་པོ་ཅིག་གིས་ད་ང་རང་གཙོ་བོར་གྱུར་པ་ཟེར་བ་དང་ད་ང་རང་ཚུད་པའི་གི་ད་གང་ལྟར་རིན་པོ་ཆེ་དང་སྤྲུལ་སྐུ་ལ་སོགས་པ་ད་དེ་འདྲས་ཀྱི་མིང་ཁུར་བསྡད་པ་མང་པོ་ཅིག་གིས་སོ་སོ་རང་ཉིད་ཅིག་མིང་དོན་མཚུངས་པའི་བླ་མ་ཅིག་ག་འདྲས་བྱེད་དགོས་ཀྱི་ཡོད་པ་དེ་བྱེད་ལུགས་བྱེད་སྟངས་ར་དེ་མ་ཤེས་ནས། མིང་ལ་ད་ཅིག་བླ་མ་དང་སྤྲུལ་སྐུ་དང་རིན་པོ་ཆེ་བཏགས་ཡོད་རེད་དེ། དོན་ལ་ཅིག་བླ་མ་དང་སྤྲུལ་སྐུ་དང་རིན་པོ་ཆེ་ཡིན་པའི་ཅིག་འགན་འཁུར་མ་ཐུབ་པ་རེད། དེ་འདྲས་ཡིན་ན་ཡང་ད་མང་པོ་ཅིག་ཡོང་བསྡད་ཡོད་རེད་པ། ཡང་མི་ཁ་ཤས་ཀྱིས་བླ་མའི་མདུན་ནས་ཅིག་དབང་ལུང་ཆོས་གསུམ་པའི་རྒྱགས་ཚད་ཞུས། ཡིན་ན་ཡང་ད་དམ་ཚིག་རྩ་བ་ནས་མ་སྲུང་བྱས་རེད་པ། དམ་ཚིག་རྩ་བ་ནས་མ་སྲུང་བྱས། ལྷག་པར་དུ་ཅིག་བླ་མའི་ཉེ་འཁོར་ལ་བསྡད་མཁན་དེ་ཚོ་ཡིན་ན་ཉི་མ་རྟག་པར་རེ་ཞིག་ཅིག་བླ་མ་ལ་ཡང་མཇལ། བླ་མ་དང་མཉམ་དུ་འཚོ་བ་སྐྱེལ་བསྡད་ཀྱི་ཡོད་པ་ཡིན་དུས་ཙང་བླ་མ་ཟེར་ཡ་དེ་སྤྱིར་བཏང་མི་འདྲ་བ་ཅིག་གི་འདུ་ཤེས་ཅིག་མ་གཏོགས་པའི་གི་ཨ་ནི་ད་དེ་ཅིག་བླ་མ་ལ་ཅིག་སངས་རྒྱས་ཀྱི་འདུ་ཤེས་དང་བྱང་ཆུབ་སེམས་དཔའི་འདུ་ཤེས་དང་དགེ་བའི་བཤེས་གཉེན་གྱི་འདུ་ཤེས་ཞེ་དྲག་མེད་པ་བྱས། ཨ་ནི་ཅིག་བླ་མ་ལ་མ་གུས་པར་དང་སྐུར་འདེབས་རྐྱང་རྐྱང་ཞུ་བསྡད་ཡ་རུ་དེ་འདྲའི་ཡང་ཡོང་བསྡད་ཀྱི་འདུག་བ། དེ་ཚོ་གསང་སྔགས་ཀྱི་གཞུང་གི་བཤད་སྟངས་དང་བྱས་པ་ཡིན་ན་ཡག་པོ་ཅིག་རྩ་ནས་ཆགས་ཡོད། ག་རེ་རེད་ཟེར་ན་གསང་སྔགས་ཀྱི་གཞུང་གི་ནང་ལོགས་ལ་ཡ་ཅིག་བླ་མ་མཚན་ཉིད་དང་ལྡན་པ་ལ་ཡ་མ་གུས་པ་བྱས་པ་ཡིན་ན་ཨ་ནི་ཚེ་འདི་ལ་ཡ་ཅིག་བྱིན་རླབས་ཞུགས་ཡ་དང་ཅིག་ཡོན་ཏན་འབྱུང་ཡ་ལ་སོགས་པ་དེ་ཚོ་མི་སྐྱེ་བའི་སྟེང་དུ་ཨ་ནི་ཚེ་རབས་ཕྱི་མ་དེ་ཚོ་ལ་ཅིག་དམྱལ་བ་མནར་མེད་པ་ལ་སོགས་པ་ལ་སྐྱེ་བྱེད་ཆགས་ཀྱི་ཡོད་ཅེས་དེ་འདྲ་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཀྱི་ཅིག་བླ་མ་མཚན་ཉིད་དང་ལྡན་པ་ཟེར་དུས་ཙང་ག་འདྲ་ཅིག་ལ་ལབ་དགོས་རེད། རེད་བ། བླ་མ་མཚན་ཉིད་དང་ལྡན་པ་དེ་ལ་ང་ཚོའི་གི་ད་ཅིག་གུས་ཞབས་བྱེད་སྟངས་ཟེར་ན་འདྲ་འདུག་བླ་མ་བསྟེན་སྟངས་ཟེར་ན་འདྲ་འདུག་ཡང་ན་དེ་དང་ང་ཚོའི་འབྲེལ་བ་བྱེད་སྟངས་དེ་ཡག་པོ་ག་འདྲ་བྱེད་དགོས་ཡོད་དེ་ང་ཚོས་མགོ་ཡག་པོ་ཚོས་པ་བྱེད་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་ཡ་ད་ལྟ་ང་ཚོའི་བླ་མ་50་པ་བཤད་བསྡད་ཡོད་རེད་པ། མ་འོངས་པ་ལ་ཡ་ད་ངའི་གི་འཆར་གཞི་འདྲ་པོ་དེ་ལ་ཡ་ཅིག་བླ་མ་50་པ་ནས་འགོ་བཙུགས་བྱས་ནས་རིམ་པས་བཞིན་དུ་ཅིག་གསང་སྔགས་དང་འབྲེལ་བའི་སྐོར་དེ་འདྲའི་ཏོག་ཙམ་ཆོས་སྐོར་དེ་འདྲ་ཏོག་ཙམ་ཞུ་ཐུབ་ན་བསམ་པ་རེད་ཅིག་བླ་མ་50་པ་དེ་གྲུབ་སོང་ན་དེའི་རྗེས་ལ་ཡ་ཆོས་རྗེ་རང་བྱུང་རྡོ་རྗེ་གི་དམ་ཚིག་རྒྱ་མཚོ་དེ་ཅིག་བཤད་ཐུབ་ན་བསམ་པ་རེད། དེ་འདྲ་ཅིག་དྲན་བསྡད་ཡོད་རེད། ད་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གསང་སྔགས་ཀྱི་གཞུང་དེ་ཚོ་འཆད་ཉན་བྱས་པའི་སྐབས་ལ་ཡང་ཐོག་མར་འགྲོ་བ་དེ་སྔོན་ལ་ཡང་ཅིག་བླ་མ་50་པ་དེ་སློབ་སྦྱོང་བྱེད་ཡག་གི་ལུགས་སྲོལ་ཅིག་ད་དམ་པ་གོང་མ་རྣམ་པ་ཚོར་ཡོད་བསྡད་པ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་སླར་ཡང་ཅིག་བླ་མ་50་པའི་གི་གསུང་ཆོས་ཀྱི་མར་འཕྲོ་མཐུད་ནས་ཞུ་ཡག་འདུག་ཟེར་ཡིན། ད་དེ་ལ་ཡང་། བླ་མ་50་པའི་གི་ད། དེ་ལ་ཡང་ད་དེ་ད་སྐབས་སུ་བབ་པ་ག་པར་ཐུག་ཡོད་རེད་ཟེར་ན། ད་ལོ་དེ་ད་རེས་བཤད་ཡག་དེ་ནི། བསྟེན་བྱ་བླ་མའི་མཚན་ཉིད་བཤད་པའི་ཁ་ཐུག་ལ་ཐུག་འདུག་བ། བསྟེན་བྱ་བླ་མའི་མཚན་ཉིད་བཤད་པའི་ཁ་ཐུག་དེ་ལ་ཡང་ནི། དེ་ལ་ཡང་སྤང་བྱ་བླ་མའི་མཚན་ཉིད་དང་བསྟེན་བྱ་བླ་མའི་མཚན་ཉིད་བྱས་བྱས་ད་གཉིས་ཡོད་པས། ད་ག་རེ་ཟེར་ད། ད་རེས་སྐབས་སུ་བབ་པའི་ས་བཅད་དེ་ནི་སྤང་བྱ་སྤྱི་བཏང་གི་སྤང་བྱ་བླ་མའི་མཚན་ཉིད་དང་བསྟེན་བྱ་བླ་མའི་མཚན་ཉིད་ཟེར་ཡག་ཅིག་དེའི་ཁ་ཐུག་དེ་ལ་ཐུག་བསྡད་ཡོད་རེད། ཨ་ནི་ལོ་སྔོན་མ་དེ་ལ་ཡང་སྤང་བྱ་བླ་མའི་མཚན་ཉིད་དེ་ཞུས་ཟིན་པ་རེད། དེ་འདྲ་ཡིན་དུས་ཙང་ན་ད་ལྟ་དེ་རིང་ནས་འགོ་བཙུགས་ཏེ་ཞུ་ཡག་དེ་ག་རེ་ཟེར་ན། ཨ་ནི་བསྟེན་བྱ་བླ་མའི་མཚན་ཉིད་བཤད་པའི་ཁ་ཐུག་ལ་ཡང་ཐུག་བསྡད་པ་དེ་འདྲ་ཅིག་རེད་ཤག་ད་བསྟེན་བྱ་བླ་མའི་མཚན་ཉིད་ཟེར་དུས་ཙང་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བླ་མ་མཚན་ལྡན་ག་འདྲ་ཅིག་བསྟེན་དགོས་ཡོད་མེད་ད་དེའི་སྐོར་དེ་མར་འགྲེལ་བཤད་རྒྱག་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་སྐབས་འདི་དུས་སྐབས་འདི་ལ་ཡང་ང་རང་ཚོས་ངེས་པར་དུ་ཤེས་དགོས་ཡག་གི་གནད་འགག་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། སྤྱི་བཏང་གི་གསང་སྔགས་ཀྱི་ལུགས་ལ་ཡང་ཅིག་བླ་མ་ལབ་པའི་སངས་རྒྱས་དངོས་ལྟ་བུ་ཟེར་བ་རེད། སངས་རྒྱས་ནང་བཞིན་ད་ང་ཚོའི་གི་སངས་རྒྱས་ཟེར་ཡག་དེ་ད་ཞེ་པོ་ཅིག་གི་ད་གལ་ཆེན་པོ་ཅིག་བརྩི་བསྡད་ཡོད་རེད་པ། ད་རྩ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། དེ་འདྲ་ཅིག་མཇལ་ཡག་བྱུང་ན་བསམ་བསམ་རེད་པ། དེ་འདྲ་ཅིག་བསམ་བློ་ཅིག་ཡོད་རེད་པ། ད་དངོས་གནས་བྱས་པ་ཡིན་ན་ད་ཅིག་སངས་རྒྱས་ཟེར་ཡག་དེ་ཅིག་ག་རེ་རེད་ད། བླ་མ་ཁོ་རང་ལ་ཡང་ཅིག་སངས་རྒྱས་དངོས་ལྟ་བུའི་དད་པ་དང་གུས་པ་བྱེད་དགོས་ཡོད་རེད། དད་པ་དང་གུས་པ་བྱས་བྱས་བླ་མའི་ ཅི་གསུང་ཚིག་འཛིན་བྱ་ཡག་ཅི་མཛད་ལེགས་མཐོང་བྱ་ཡག་ད་དེ་གལ་ཆེན་པོ་ཡིན་པ་ཅིག་གསུངས་ཡོད་རེད། ད་དེ་ཡང་དཔེར་ན་ང་ཚོས་ཅིག་བསམ་བློ་བཏང་བ་ཡིན་ན་རེད་བ། ང་ཚོས་མཚམས་མཚམས་ཡང་ཅིག་སངས་རྒྱས་ལབ་དུས་ས་ནས་ཞེ་པོ་ཅིག་གི་ད་གང་ལྟར་ཅིག་ག་རེ་ཐག་རིང་པོ་ཞེ་པོ་ཅིག་ང་རང་ཚོ་ལ་རྒྱང་ཐག་རིང་པོ་ཞེ་པོ་ཅིག་ཡོད་པ་བྱས་རེད་བ། ང་ཚོ་སུ་གཅིག་གིས་ཕལ་ཆེར་སངས་རྒྱས་དངོས་སུ་མཇལ་མྱོང་ཡོད་མ་རེད་བ། དེ་ཁོ་དག་པའི་སྣང་བ་ལ་རྨི་ལམ་ནང་ལ་མཇལ་ཡོད་ན་མ་གཏོགས་དངོས་སུ་ང་ཚོས་སངས་རྒྱས་མཇལ་མྱོང་ཡོད་མ་རེད་བ། སངས་རྒྱས་ད་ལོ་2500སྔོན་ལ་ཡ་ད་འཛམ་བུ་གླིང་ལ་ཡ་ཕེབས་པ་རེད། དེ་ནས་སྐུ་མྱ་ངན་འདས་པ་རེད། དེ་ནས་ཡིན་དུས་ཙང་ནས་སངས་རྒྱས་འཇིག་རྟེན་དུ་བྱོན་པའི་གི་གནས་ཚུལ་དེ་ལོ་2500སྔོན་གྱི་གནས་ཚུལ་ཞིག་རེད། དེ་ནས་ཡིན་དུས་ཙང་ནས་ང་ཚོ་སུ་གཅིག་གིས་ད་ལོ་2500སྔོན་ནས་ང་ཚོ་སྐྱེས་ཡོད་མ་རེད། རེད་བ། གཞི་ནས་སྐྱེ་རྒྱུ་རེད། ང་ཚོ་མི་དགོས་ཏེ་ང་ཚོའི་གི་སྤོ་དང་རྨོ་དང་དེ་ཚོ་ཚང་མ་ལ་སྐྱེ་རྒྱུ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་སངས་རྒྱས་དངོས་སུ་མཇལ་ཡ་དེ་བྱུང་ཡོད་མ་རེད། བསྐལ་པ་བཟང་པོ་དེ་འདྲ་ཅིག་ཏུ་བྱུང་ཡོད་མ་རེད་བ། ད་ཡིན་ན་ཡང་ང་ཚོའི་གི་སེམས་ངོ་ལ་ཡ་ཅིག་སངས་རྒྱས་ལབ་ཡོང་དུས་ཙང་ནས་ཅིག་དོན་སྤྱི་འདྲ་པོ་ཅིག་སངས་རྒྱས་ཟེར་འདི་འདྲ་ཅིག་ཡོད་ཀྱི་རེད་བསམ་བསམ་འདྲ་པོ་ཅིག་ང་ཚོའི་བསམ་བློའི་ནང་ལོགས་ལ་དོན་སྤྱི་འདྲ་པོ་ཅིག་ཤར་ཡ་ཡོད་རེད་བ། ད་ནམ་རྒྱུན་ད་གཙོ་བོ་དེ་ང་ཚོའི་གི་སངས་རྒྱས་ཀྱི་སྐུ་འདྲ་དང་ཞལ་ཐང་དང་དེ་ཚོ་མང་པོ་མཇལ་བ་ཡིན་ཙང་སངས་རྒྱས་བློ་ལ་ཤར་ཡོང་དུས་ཙང་ལམ་སང་ཅིག་ང་ཚོའི་གི་མཇལ་མྱོང་བའི་གི་ད་སྐུ་འདྲའམ་ཡང་ན་ཐང་གའི་ནང་རི་མོ་བྲིས་བཞག་པ་འདྲ་པོ་དེ་འདྲའི་འདྲ་པོ་ཅིག་ཡོད་ཀྱི་རེད་བསམ་བསམ་འདྲ་པོ་ཅིག་ཕལ་ཆེར་དྲན་གྱི་རེད་བ་ད། ད་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སངས་རྒྱས་ཟེར་ཡ་ད་ཁོང་ད་སྐབས་དེ་དུས་ཙང་ད་ཁོ་ལོ་2500སྔོན་ལ་ཡ་རྒྱ་གར་ལ་ཡ་རྦད་དེ་དངོས་སུ་ད་གང་ལྟར་འཁྲུངས་མྱོང་བའི་ད་མི་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། མི་སངས་རྒྱས་ཟེར་ན་ད་མི་འདྲ་པོ་ཅིག་རེད་བ། རྒྱལ་པོའི་སྲས་ཅིག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་གལ་སྲིད་ང་ཚོས་འདུག་བསམ་བཏང་ན་གལ་སྲིད་ང་ཚོ་ལོ་2500སྔོན་ལ་ཡ་ཡོད་པ་ཡིན་ན། ང་ཚོས་སངས་རྒྱས་མཇལ་བའི་སྐབས་ལ་ཡ། སངས་རྒྱས་འདི་ད་ང་ཚོས་བསམ་པ་ནང་བཞིན་ཅིག་དེ་འདྲའི་དཔེ་ཞེ་པོ་ཅིག་དཔེ་རྫུ་འཕྲུལ་ཡོད་བསྡད་མཁན་ཡང་འདྲ་པོ་ཡང་ན་ཅིག་དཔེ་དེ་དཔེ་ཐོག་བརྩེགས་ཁ་ཤས་སྐུ་དེ་དཔེ་ཐོག་བརྩེགས་ཁ་ཤས་ཡོད་བསྡད་མཁན་འདྲ་པོ་དེ་འདྲ་ཅིག་ད་ཕལ་ཆེར་མཇལ་མདོག་ཁ་པོ་རེད་བསམ་དྲན་གྱི་འདུག་ད་ག་ཅིག་ཕར་བལྟས་པ་ཡིན་ན་མི་རང་ཅིག་མཇལ་གྱི་རེད་བ། མི་རང་ཅིག་ཨ་ནི་མི་གི་ནང་ཏོག་ཙམ་ཅིག་མི་རྫིག་པོ་འདྲ་པོ་ཅིག་ཡོད་པའི་ད་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད་རེད་བ། མི་རྫིག་པོ་འདྲ་པོ་ཅིག་དང་ཕར་མཇལ་བ་ཡིན་ན་མཇལ་སྤྲོ་པོ་འདྲ་པོ་ཅིག་ཡོད་པ་ཅིག་གི་དེ་འདྲ་ཡིད་ཆེས་བྱེད་ཀྱི་ཡོད་རེད་བ། དེ་འདྲ་ཅིག་མ་གཏོགས་པའི་ང་ཚོས་ད་ལྟ་བསམ་པ་ནང་བཞིན་ཅིག་ཞེ་པོ་ཅིག་གི་ད་གང་ལྟར་ཅིག་སངས་རྒྱས་ཟེར་དུས་ཙང་ནས་དཔེ་དེ་དཔེ་མཇལ་ནས་མཇལ་ཡ་མེད་དེ་སྐྱོ་འགྲོ་ཅིག་རེད་བ། ང་ཚོས་ཀྱི་དབུའི་གཙུག་ཏོར་ཟེར་དུས་འདུག་སེ་ཡར་བལྟས་པ་ཡིན་ན་པ་ཙང་མཐའ་མཐོང་ཡ་མེད་མཁན་ཅིག་དཔེ་གནམ་ལ་ཡར་བལྟས་ནས་དཔེ་སར་ཉལ་བསྡད་ན་མཐོང་ཡ་མེད་མཁན་འདྲ་པོ་ཅིག་དེ་འདྲ་ཅིག་བསམ་གཏོང་གི་རེད། མཚམས་མཚམས་དབུའི་གཙུག་ཏོར་ལྟར་མི་མངོན་པས་ཟེར། ད་དེ་འདྲ་ཅིག་ད་དེ་ཁག་པོ་རེད་བ། དེ་འདྲ་ཡིན་དུས་ཙང་ནས་དངོས་གནས་བྱས་པ་ཡིན་ན། ད་སངས་རྒྱས་དེ་ད་དོན་ལ་བླ་མ་ཅིག་ཆགས་བསྡད་ཡོད་རེད། དགེ་བའི་བཤེས་གཉེན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སངས་རྒྱས་ཞལ་བཞུགས་པ་དེའི་ཚེ་དེའི་དུས་ན་སངས་རྒྱས་མཇལ་མཁན་ཚོའི་གི་བློ་ངོ་ལ་ཡང་སངས་རྒྱས་ཟེར་ད་སྤྱིར་བཏང་གི་ཁོ་དགེ་བའི་བཤེས་གཉེན་འདྲ་པོ་ཅིག་དང་མི་འདྲ་པོ་ཅིག་མཇལ་གྱི་ཡོད་རེད་མ་གཏོགས་ཞེ་པོ་ཅིག་གི་ང་ཚོས་ད་ལྟ་བའི་བསམ་པ་ནང་བཞིན་ཅིག་གི་དཔེ་ག་རེ་ཞུ་ད་ཅིག་བསམ་གྱིས་མི་ཁྱབ་པ་འདྲ་པོ་ཅིག་དང་རྫུ་འཕྲུལ་ཡོད་བསྡད་མཁན་འདྲ་པོ་ཅིག་དང་དེ་འདྲ་ཅིག་ཞེ་པོ་བྱས་ན་མཇལ་ག་ཡོད་ན་བསམ་དྲན་འདུག་རེད་བ། སྤྱིར་བཏང་མི་སོ་སོའི་གི་མཇལ་སྟངས་ལོགས་ཀ་ལོགས་ཀ་ཅིག་ད་ཡོད་རེད་པ། ད་མི་སོ་སོའི་གི་ཁམས་དང་མོས་པའི་དབང་གིས་སངས་རྒྱས་མཇལ་དུས་ཡང་ཁོ་མཇལ་སྟངས་མི་འདྲ་དེ་འདྲ་མཇལ་གྱི་ཡོད་རེད་པ། ཡིན་ན་སྤྱི་ཡོངས་ཀྱི་ཐུན་མོང་གི་སྣང་ངོ་ལ་བསམ་བཏང་བ་ཡིན་ན་ཨ་ནི་སངས་རྒྱས་སྤྱིར་བཏང་གི་ཐོག་བླ་མ་འདྲ་པོ་ཅིག་དང་དགེ་བའི་བཤེས་གཉེན་འདྲ་པོ་ཅིག་ཡིན་པ་ཅིག་མཇལ་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ང་ཚོས་དེ་འདྲ་ཅིག་བསམ་བཏང་བ་ཡིན་ན། ད་ལྟ་ང་རང་ཚོའི་གི་སྣང་ངོ་ལ་ཡང་མཇལ་ཡ་ཡོད་བསྡད་པའི་དགེ་བའི་བཤེས་གཉེན་དེ་ཡང་དངོས་གནས་བྱས་ན་ད་སངས་རྒྱས་དེ་དང་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། ད་དངོས་གནས་བྱས་ན་ད་ལེགས་པའི་ལམ་སྟོན་བསྡད་མཁན་དེ་ད་དགེ་བའི་བཤེས་གཉེན་སངས་རྒྱས་ཟེར་ན་དེ་འདྲ་དེ་འདྲ་རུ་ཅིག་རེད་འདུག་བ། དངོས་གནས་བསམ་བཏང་བ་ཡིན་ན། བྱས་ཙང་ང་ཚོས་དེ་འདྲའི་ཅིག་གི་ཐོག་ནས་ཡང་བསམ་བཏང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་དེ་འདྲ་ཡིན་དུས་སྤྱིར་བཏང་གི་ད་ཅིག་གསང་སྔགས་ནང་ལོགས་ལ་ཅིག་བླ་མ་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་བྱས་བྱས་ནས་ཨ་ནི་ཅི་གསུང་ཚིག་འཛིན་ཅི་མཛད་ལེགས་མཐོང་བྱེད་དགོས་རེད་ཟེར་ཡ་དེ་ཁོ་སྤྱིར་བཏང་ཁོ་རང་གསང་སྔགས་ཀྱི་གསུང་སྟངས་རུ་ཅིག་རེད། ཡིན་ན་ཡང་ང་ཚོའི་གི་མགོ་ཚོས་པ་བྱེད་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། བླ་མའི་མིང་ཡོད་པ་ཙམ་ཞིག་གིས་སངས་རྒྱས་དངོས་ལ་བལྟ་དགོས་རེད་གསུང་ཡོད་མ་རེད། བླ་མ་བླ་མ་བླ་མ་རེད་བྱས་བྱས་མིང་བཏགས་ཚད་ཕ་གི་བླ་མ་རེད། འདི་བླ་མ་ཅིག་རེད་ད། ཆེ་གེ་མོ་ཅིག་རེད་ད། འདི་ཕ་གི་འདི་བླ་མ་ཉོག་གེ་མོ་ཅིག་རེད་ད་བྱས་བྱས་མིང་བཏགས་ཡོད་པ་ཙམ་ཞིག་གིས་ང་ཚོས་དེ་ལ་ཡང་ཅིག་སངས་རྒྱས་དངོས་ཀྱི་འདུ་ཤེས་བྱས་བྱས་པའི་ཅི་གསུང་བཀའ་སྒྲུབ་བྱེད་དགོས་ཡ་ཅིག་ཡོད་མ་རེད། བླ་མ་རེད་ཟེར་བ་ཙམ་ཞིག་གིས་དེའི་གི་གནང་ཚད་ཕྱག་ལས་ག་རེ་གནང་པ་ཡིན་ན་ཡང་ཚང་མ་ཡག་པོ་ཡིན་པ་ཅིག་དང་། དེའི་གི་པའི་ག་རེ་གསུངས་པ་ཡིན་ན་ཡང་ཚང་མ་ལོ་ཅིག་ཚད་མར་འཛིན་དགོས་ཡ་ཅིག་རེད་ཅེས་ལབ་དགོས་ཡོད་མ་རེད། ད་ནང་བཞིན་གྱི་བླ་མ་རེད་ཟེར་ཟེར་དེ་ལ་ཡ་ཨ་ནི་ནཱ་རོ་པས་ཏེ་ལོ་པ་བསྟེན་པ་ནང་བཞིན་དང་ཡང་ན་མི་ལས་མར་པ་བསྟེན་པ་ནང་བཞིན་བྱེད་དགོས་རེད་ཟེར་ཟེར་དེ་འདྲ་ཟེར་ཡོད་མ་རེད། ད་འདི་ཡང་མགོ་ཚོས་པ་བྱེད་དགོས་རེད། གལ་ཆེན་པོ་འདུག་བ། སྔོན་ལ་ཡང་དང་པོ་སོ་སོའི་གི་བླ་མ་ལ་བསྟེན་རྒྱུའི་གང་ཟག་དེ་ལ་ཡང་། བླ་མ་ག་འདྲ་ཞིག་བསྟེན་གྱི་ཡོད་པ་ཡིན་ན་བླ་མ་ལ་བསྟེན་རྒྱུའི་གང་ཟག་དེ་ལ་ཡང་གསང་སྔགས་ནས་བཤད་པ་ནང་བཞིན་གྱི་བླ་མར་འོས་པའི་གི་མཚན་ཉིད་ཚང་འདུག་དང་མི་འདུག་དེ་བལྟ་དགོས་རེད། དེ་བལྟ་དགོས་རེད་ཟེར་བྱས་ཁོ་ད་གང་ལྟར་གསང་སྔགས་ཀྱི་གཞུང་ཐམས་ཅད་ནང་ལ་གསུངས་ཡོད་རེད། མ་གཏོགས་ཅིག་མིག་བཙུམ་ནས་ད་བླ་མ་རེད་ཟེར་གྱི་ལབ་པ་དང་ལམ་སང་ཡིད་ཆེས་བྱས་ནས་ཨ་ནི་དེའི་རྗེས་སུ་འབྲང་བྱས་ཅིག་གསུངས་བཞག་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་བླ་མ་ཡག་པོ་རེད་ཟེར་མཁན་ཅིག་མི་ཅིག་ངོ་སྤྲོད་བྱས་པ་ཡིན་ན་ཡང་ད་དེ་སོ་སོའི་ངོས་ནས་ཡང་བསྐྱར་ཨ་ནི་བླ་མ་ཡག་པོ་ཅིག་རེད་འདུག་དང་མི་འདུག་གསང་སྔགས་ནས་བཤད་པ་ནང་བཞིན་གྱི་བླ་མར་འོས་པའི་མཚན་ཉིད་འདི་ཚང་འདུག་དང་མི་འདུག་སོ་སོ་རང་གི་རང་སྟོབས་ཀྱིས་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས་པས། ཨ་ནི་གཞན་གྱི་ཟེར་སྒྲོས་ཙམ་ཞིག་དང་གཞན་གྱི་འོས་སྦྱོར་བྱས་པ་ཙམ་ཞིག་ང་ཚོས་དེ་ཡིད་ཆེས་བྱས་ན་འགྲོ་ཡ་ཡོད་མ་རེད། ད་བླ་མའི་མཚན་ཉིད་ཟེར་ལབ་ཡོང་དུས། སྤྱིར་བཏང་ད་བླ་མ་ལ་ཡང་ཅིག་རབ་འབྲིང་ཐ་གསུམ་ཟེར་མ་རེད་པས། ད་ཅིག་བླ་མ་པའི་རྩེ་གྲ་འདྲ་པོ་ཅིག་ཡོད་པ་བྱས་རེད་པ། ད་འདི་ནས་ཡང་དེའི་བར་ཐག་ལ་ད་ཅིག་ཡོད་པ་བྱས། ད་ཡང་བླ་མ་ཐ་མ་འདྲ་པོ་དེ་འདི་འདྲ་རེད་ཟེར་ཡ་ཅིག་ཁོ་དེ་འདྲས་ཀྱི་པའི་རབ་འབྲིང་ཐ་གསུམ་གྱི་དབྱེ་བ་ད་ཕྱེ་ཆོག་གི་རེད་པ། ད་ཡིན་ན་ཡང་མ་མཐའ་ཡང་ཅིག་བླ་མ་ཅིག་ཡིན་པའི་གཞུག་གུ་ལ་ཡང་མ་མཐའ་ཡང་གསུངས་མ་རེད་པ། ད་ཅིག་མཐའ་མཇུག་མཐའ་མཇུག་གལ་མ་བྱུང་ན་མཚན་ཉིད་འདི་འདྲ་ཅིག་ཚང་དགོས་རེད་ད། པའི་ཡག་ཤོས་རྩེ་གྲ་དེ་མ་རག་པ་ཡིན་ན་ཡང་ད། པའི་མ་མཐའ་ཡང་མཚན་ཉིད་འདི་འདྲ་ཅིག་ཚང་དགོས་རེད་ད། མཚན་ཉིད་འདི་འདྲ་ཅིག་ཚང་མ་སོང་ན་ཨ་ནི་དེའི་བླ་མ་བསྟེན་ཡ་ཡོད་མ་རེད་ད་ཟེར་ཡ་རེད་པ་ཅིག་ད་དེ་འདྲ་ཅིག་གི་པའི་མ་མཐའི་གི་མཚན་ཉིད་འདི་ལྟ་བུ་ཅིག་ཚང་དགོས་རེད་ཟེར་ཡ་ཅིག་དེ་འདྲ་ཅིག་གི་གནད་འགག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས། དཔེར་ན་ང་ཚོ་ཅིག་བླ་མ་དང་སྤྲུལ་སྐུའི་མིང་འཛིན་པ་ཅིག་གི་ངོས་ནས་བཤད་པ་ཡིན་ན་ཡང་ད་སོ་སོའི་ངོས་ནས་ད་ཅིག་སོ་སོ་རང་ཉིད་ད་ཅིག་བླ་མ་དང་སྤྲུལ་སྐུའི་མིང་ཅིག་ཁུར་ཡོད་པ་ཡིན་དུས་ཙང་ནས་མི་ཚོས་ད་སོ་སོ་ཡ་བླ་མར་འཛིན། ཨ་ནི་སྤྲུལ་སྐུར་འཛིན། ཨ་ནི་དགེ་བའི་བཤེས་གཉེན་དུ་འཛིན་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སོ་སོ་ལ་ཡ་རང་གིས་རང་ལ་ཡང་ཞུ་དག་རུ་བཏང་བྱས་སོ་སོ་རང་ཉིད་ལ་ཡང་ཅིག་བླ་མའི་མཚན་ཉིད་ཀྱི་མ་མཐའ་ཚང་བ་ཅིག་འདུག་དང་མི་འདུག་གལ་སྲིད་མེད་པ་ཡིན་ན་དེ་མ་མཐའ་ཚང་བ་ཞིག་ཡོང་ཡག་གི་ཐབས་ཤེས་ག་རེ་འདུག་དེ་ཡང་འབད་རྩོལ་བྱེད་ཡག་དེ་གལ་ཆེན་པོ་རེད་བསམ་དྲན། བླ་མ་གཅིག་གི་ངོས་ནས་བཤད་པ་ཡིན་ན་ཡང་། སློབ་མ་ཚོའི་ངོས་ནས་བཤད་པ་ཡིན་ན་ཡང་། བླ་མ་འཚོལ་ཡོང་དུས་ཙང་ནས་དང་པོ་བླ་མ་དེ་ལ་ཡང་ཅིག་དཔེ་ཆ་ནས་གསུངས་པའི་གི་བླ་མའི་མཚན་ཉིད་འདི་འདྲ་ཅིག་ཚང་འདུག་དང་མི་འདུག་རེད་པ། ཚང་བ་ག་རེ་འདུག་མ་ཚང་བ་ག་རེ་འདུག་བལྟས་བྱས་ནས་ཨ་ནི་བླ་མ་ལ་བསྟེན་དགོས་རེད། མ་གཏོགས་ཅིག་བླ་མ་རེད་ཞེས་བྱས་ཨ་ནི་སྐད་གྲགས་ཡོད་པ་ཙམ་ཞིག་དང་ཡང་ན་མི་གཞན་དག་གིས་འདི་བླ་མ་ཡག་པོ་ཞེ་པོ་ཅིག་རེད་ཞེས་བྱས་དེ་འདྲས་པའི་ངོ་སྤྲོད་བྱས་པ་ཙམ་ཞིག་དེའི་རྗེས་སུ་མ་འབྲང་བ་བྱས་བྱས་ཨ་ནི་སོ་སོའི་ངོས་ནས་བློ་གཟུ་བོར་གནས་པའི་སྒོ་ནས་རང་སྟོབས་ཀྱི་སྒོ་ནས་ཨ་ནི་དཔེ་ཆ་ནས་གསུངས་པའི་མཚན་ཉིད་གང་འཛོམས་འཛོམས་འདྲ་པོ་ཅིག་དེ་འདྲས་ཅིག་འཚོལ་བྱས་བླ་མ་བསྟེན་ཡག་དེ་གལ་ཆེན་པོ་རེད། ད་སྤྱིར་བཏང་གི་བླ་མའི་མཚན་ཉིད་ཟེར་ཡ་ཡང་མིན་ན་དགེ་བའི་བཤེས་གཉེན་མཚན་ཉིད་ཟེར་ཡ་དེ་ཁོ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་མའི་ནང་ནས་བསྟན་ཡོད་རེད་མ་གཏོགས་སྔགས་གཅིག་པུའི་ནང་ནས་བསྟན་བཞག་པ་ཅིག་མ་རེད་པ། ད་དཔེར་ན་འདུལ་བའི་ནང་ལོགས་ནས་ཅིག་གནས་ཀྱི་བླ་མའི་མཚན་ཉིད་ལ་སོགས་པ་ད་འདི་འདྲའི་སྐོར་མང་པོ་ཅིག་གསུངས་ཡོད་རེད་པ། ཨ་ནི་ཐེག་པ་ཆེན་པོའི་གི་མདོ་སྡེའི་ནང་ལོགས་ལ་ཡིན་ན་ཡང་དགེ་བའི་བཤེས་གཉེན་གྱི་མཚན་ཉིད་མི་འདྲ་བ་མང་པོ་ཅིག་གསུངས་ཡོད་རེད། ཡིན་ན་ཡང་ད་དེ་ཚོ་དེ་རིང་དེ་སྐབས་དེ་ཅིག་སྐབས་སུ་མ་བབ་པ་འདྲ་ཅིག་ཕྱོགས་གཅིག་ནས་སྐབས་སུ་མ་བབ་པ་འདྲ་ཅིག་རེད། ཕྱོགས་གཅིག་ནས་དུས་ཚོད་ཀྱིས་མ་འདང་བ་ཡིན་དུས་ཙང་ནས་ཨ་ནི་དེ་རིང་དེ་མང་པོ་བཤད་མ་དགོས་པ་བྱས། ད་གསང་སྔགས་ཀྱི་རྒྱུད་སྡེའི་ནང་ལོགས་ལ་ཡང་ཨ་ནི་བླ་མའི་མཚན་ཉིད་མང་པོ་ཞིག་གསུངས་ཡོད་རེད། ད་དེ་ཡང་ཐོར་བུ་ཐོར་བུ་བྱས་བྱས་རྒྱུད་འདིའི་ནང་ལ་ཡང་ཏོག་ཙམ་གསུངས། ཡང་རྒྱུད་ཕ་གིའི་ནང་ལ་ཏོག་ཙམ་གསུངས་བྱས་པའི་ག་ས་ཡིན་ས་ལ་ཡང་ཏོག་ཙམ་ཅིག་ཐོར་བུར་བྱས་བྱས་ཁ་འཐོར་བྱས་ཡོད་རེད། དེ་ཡོད་པ་དེ་ག་དེ་ཚང་མ་ལོག་གི་སྙིང་པོ་ཚུར་བསྡུས་བྱས་ནས་ཨ་ནི་བླ་མ་50་པའི་ནང་ལ་ཡང་པའི་གསུངས་བཞག་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་བླ་མ་50་པའི་ནང་ནས་འབྱུང་བའི་བླ་མའི་མཚན་ཉིད་དེ་ཏོག་ཙམ་སྙིང་པོ་བསྡུས་པ་འདྲ་པོ་ཅིག་དང་རྡོག་རྡོག་འདྲ་པོ་ཅིག་བསྟན་ཡོད་རེད། ད་གལ་སྲིད་ཁྱོད་གསང་སྔགས་ཀྱི་རྒྱུད་ཀྱི་ནང་ག་འདྲས་བསྟན་འདུག་ལྟ་ག་ཕྱིན་པ་ཡིན་ན་ད་དཔེ་གསང་སྔགས་ཀྱི་རྒྱུད་ཕྱོགས་གཅིག་ནས་མང་པོ་ཞེ་པོ་རེད་པ། གསང་སྔགས་རྒྱུད་སྡེ་མང་པོ་ཞེ་པོ་ཅིག་རེད། ད་ནི་དེ་ཚོའི་ནང་བསྟན་བཞག་པ་དེ་ཚོ་དཔེ་ཐོར་བུའི་ཚུལ་དུ་མ་ཁ་འཐོར་བྱས་ཀྱི་གསུངས་ཡོད་པ་ཡིན་དུས་ཙང་སོ་སོའི་ཚུལ་དུ་རྡོག་རྡོག་རིལ་རིལ་བཟོ་ཐུབ་ཡ་ཅིག་དཀའ་ལས་ཁག་པོ་རེད་པ། བྱས་ཙང་བླ་མ་50་པའི་ནང་ལོགས་ནས་ཨ་ནི་བླ་མའི་མཚན་ཉིད་ཟེར་ག་འདྲ་ཡིན་པ་དེ་རྡོག་རྡོག་རིལ་རིལ་བཟོས་བྱས་བསྟན་ཡོད་པ་ཡིན་དུས་ཙང་ནས་ང་ཚོས་བླ་མ་50་པའི་ནང་མར་གསུངས་བཞག་པའི་གི་བླ་མའི་མཚན་ཉིད་དེ་ཡག་པོ་ཅིག་ཤེས་ཐུབ་པ་ཡིན་ན་ཨ་ནི་ཕལ་ཆེར་གསང་སྔགས་ཀྱི་རྒྱུད་སྡེའི་ནང་ནས་གསུངས་པའི་བླ་མའི་མཚན་ཉིད་ད་ག་རེ་ཞུ་དགོས་རེད་ཅིག་སྡོམ་འདྲ་པོ་དེ་ང་ཚོས་མཁྱེན་ཐུབ་པ་ཡོང་གི་རེད། ད་དེ་ཡང་བླ་མ་50་པའི་ནང་ནས་བླ་མའི་མཚན་ཉིད་གསུངས་ཡོད་པའི་སྐབས་ལ་ད་ཤོ་ལོ་ཀ་གཉིས་གསུངས་ཡོད་རེད། ད་ཤོ་ལོ་ཀ་གཉིས་ཡོད་པ་བྱས། ད་ཤོ་ལོ་ཀ་གཉིས་ཀྱི་མ་བླ་མའི་མཚན་ཉིད་བསྟན་སྟངས་དེ་ཡང་ད་ལྟ་བླ་མ་50་པའི་གི་འགྲེལ་པ་ད་ལྟ་བསྟན་འགྱུར་ནང་ལ་ཡོད་བསྡད་པ་ཕལ་ཆེར་འགོས་ལོ་གཞོན་ནུ་དཔལ་ཡིན་བསམ་སོང་། བསྒྱུར་མཁན་ནི་འགོས་ལོ་གཞོན་ནུ་དཔལ་ཡིན་བསམ་སོང་། འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་བཞག་པའི་བླ་མའི་བསྙེན་བཀུར་དཀའ་འགྲེལ་ཟེར་ཆོག་བླ་མ་50་པའི་གི་རྒྱ་འགྲེལ་ཅིག་ཡོད་རེད། རྒྱ་གར་གྱི་མཁས་པས་མཛད་བཞག་པའི་འགྲེལ་པ་ཅིག་ཡོད་རེད། ད་དེ་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་བླ་མ་50་པའི་ནང་ནས་བླ་མའི་མཚན་ཉིད་ད་ཤོ་ལོ་ཀ་གཉིས་གསུངས་ཡོད་པ་བྱས། ཤོ་ལོ་ཀ་དང་པོ་དེ་གིས་ཐུན་མོང་ངམ་སྤྱིའི་མཚན་ཉིད་བསྟན་པ་ཡིན། ཤོ་ལོ་ཀ་གཉིས་པ་དེ་གིས་ཨ་ནི་ཁྱད་པར་གྱི་མཚན་ཉིད་བསྟན་པ་ཡིན། བྱས་བྱས་དེ་འདྲ་ཅིག་གསུངས་ཤག་རྗེ་ཙོང་ཁ་པ་ཆེན་པོའི་གི་བླ་མ་50་པའི་འགྲེལ་པའི་ནང་ལོགས་ལ་ཡང་དེ་འདྲའི་གི་ཅིག་ཐུན་མོང་དང་ཁྱད་པར་གྱི་དབྱེ་བ་དེ་ཞེ་དྲག་རང་ཕྱེ་གནང་མི་འདུག་བསམ་བསམ་རུ་ཞིག་འདུག་དེ་ཡང་སྤྱིར་བཏང་རྗེ་ཙོང་ཁ་པ་ཆེན་པོའི་གི་ད་ལྟ་བླ་མ་50་པའི་གི་རྒྱ་འགྲེལ་དེ་གཟིགས་ཡོད་ས་མ་རེད། རྗེ་ཙོང་ཁ་པའི་སྐབས་ལ་ཡང་ན་ཅིག་རྒྱ་འགྲེལ་དེ་བསྒྱུར་མ་ཐུབ་པའམ། ཡང་ན་བསྒྱུར་ཡོད་པ་ཡིན་ན་ཡང་རྗེ་རིན་པོ་ཆེ་གི་ཕྱག་ལ་མ་ཐེབས་པ་རུ་ཅིག་དེ་འདྲ་ཅིག་ག་འདྲ་ཅིག་ཡིན་ན་ཡང་གང་ལྟར་ཕལ་ཆེར་རྒྱ་འགྲེལ་དེ་གཟིགས་ཡོད་ས་མ་རེད། བྱས་ཙང་རྗེ་ཙོང་ཁ་པའི་གི་བླ་མ་50་པའི་གི་འགྲེལ་པའི་ནང་ལོགས་ལ་ཐུན་མོང་དང་ཁྱད་པར་གྱི་དབྱེ་བ་ད་ལྟ་རྒྱ་འགྲེལ་ནང་ནས་གསུངས་པ་ནང་བཞིན་ཅིག་དེ་འདྲ་ཅིག་དབྱེ་བ་ཕྱེ་གནང་མེད་པའི་བཟོ་འདྲ་ཅིག་དེ་འདྲ་ཞིག་འདུག་རྗེ་ཙོང་ཁ་པ་ཆེན་པོའི་གི་ལ་སོགས་པའི་གི་ད་བླ་མ་མང་པོ་ཅིག་གིས་བླ་མ་50་པའི་ནང་ནས་འབྱུང་བའི་གི་བླ་མའི་མཚན་ཉིད་འདི་གཙོ་བོ་སྒྱུ་འཕྲུལ་དྲ་བའི་རྒྱུད་ཀྱི་དགོངས་པ་ཡིན་པ་ཅིག་དེ་འདྲ་གསུངས་འདུག་ཨ། ཡང་འཇམ་མགོན་བློ་གྲོས་མཐའ་ཡས་ལ་སོགས་པའི་གི་ཡང་གསུང་སྟངས་དང་ཏོག་ཙམ་མ་འདྲ་ཞིག་རེད། ད་ཏོག་ཙམ་མ་འདྲ་ཟེར་ན་ག་རེ་ཞུ་བ་ད་ཅིག་ད་གིན་འདི་རྒྱ་འགྲེལ་གྱི་གསུང་སྟངས་འདི་འདྲ་པོ་འདྲ་པོ་ཅིག་རེད། ཤོ་ལོ་ཀ་དང་པོའི་ཏོག་ཙམ་མ་འདྲ་ཞིག་སྤྱིར་བཏང་ག་རེ་ཞུ་བ་ཅིག་ཐུན་མོང་དང་ཁྱད་པར་ཟེར་ཡག་གི་ཡང་དབྱེ་བ་ཕྱེ་སྟངས་དེ་འདྲ་པོ་ཡོད་པ་ཅིག་ཡིན་ན་ཡང་། ཨ་ནི་ཡང་མ་ཞིབ་ཆ་བྱས་ནས་མར་གསུངས་ཡོང་དུས་ཙང་ནས་ཤོ་ལོ་ཀ་དང་པོའི་གི་ཚིག་རྐང་དང་པོ་གཉིས་ཀྱིས་ཨ་ནི་ཐུན་མོང་གི་མཚན་ཉིད་བསྟན་པ་རེད། ཨ་ནི་ལྷག་མ་དེ་ཚོས་ཁྱད་པར་གྱི་མཚན་ཉིད་བསྟན་པ་རེད་བྱས་བྱས་དེ་འདྲ་གསུངས་འདུག་བ། ཏོག་ཙམ་ཞིབ་ཆ་བྱས་པ་ཡིན་ན་འཇམ་མགོན་བློ་གྲོས་མཐའ་ཡས་ལ་སོགས་པའི་གི་ཡང་གསུང་སྟངས་དང་ཏོག་ཙམ་ཡང་མ་འདྲ་བ་ཞིག་རེད་ཤག་ད་ག་ནང་བཞིན་གྱི་མཚན་ཉིད་ཀྱི་གྲངས་ཀ་འདྲེན་པའི་སྐབས་ལ་ཡང་གྲངས་འདྲེན་ཚུལ་ལ་ཡང་མི་འདྲ་བ་ཏོག་ཙམ་ཡོད་པ་འདྲ། དཔེར་ན་ཚར་ཆེན་བློ་གསལ་རྒྱ་མཚོའི་གི་བླ་མ་50་པའི་འགྲེལ་པ་དངོས་གྲུབ་རིན་པོ་ཆེའི་དགོངས་རྒྱན་ཞུ་ཡག་ཞིག་འདུག་ག་ད་ག་ནང་བཞིན་འཇམ་མགོན་ཀོང་སྤྲུལ་གྱི་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལོགས་ལ་ཡང་ཐུན་མོང་གི་མཚན་ཉིད་ལ་དྲུག་བཞག་ཁྱད་པར་གྱི་མཚན་ཉིད་ལ་དགུ་བཞག་བསྡོམས་པས་15་ཡོད་ཅེས་གསུངས་འདུག་ད་མདོར་ན། ད་དེ་འདྲའི་གི་དབྱེ་བ་ཞེ་དྲག་མང་པོ་ཞིག་ཞུ་མ་དགོས་བྱས། གསང་སྔགས་ཀྱི་རྡོག་རྡོག་རུ་དོན་དག་རྡོག་རྡོག་རུ་ག་རེ་ཟེར་ན་གསང་སྔགས་ཀྱི་སློབ་དཔོན་ཞིག་ཡིན་པ་ཡིན་ན་ད་གསང་སྔགས་ཀྱི་བླ་མ་ཞིག་ཡིན་པ་ཡིན་ན། དེ་ལ་ཡང་ད་ཅིག་ཐུན་མོང་དང་ཁྱད་པར་གྱི་ད་དེ་འདྲའི་གི་དབྱེ་བ་མ་ཕྱེ་བ་ཡིན་ན་ཡང་ད་གང་ལྟར་མཚན་ཉིད་འདི་ཐམས་ཅད་ཚང་དགོས་རེད་ཟེར་ཅིག་དེ་འདྲ་ཅིག་མཁྱེན་པ་ཡིན་ན་ཡང་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་རེད་བ། ཐུན་མོང་དང་ཁྱད་པར་གྱི་དབྱེ་བ་དེ་གསལ་པོ་ཕྱེ་མ་ཐུབ་པ་ཡིན་ན་ཡང་ཞེ་དྲག་སྐྱོན་ཨ་ཡོད་ན་ད་གང་ལྟར་བྱས་ནས་གང་ལྟར་གསང་སྔགས་ཀྱི་སློབ་དཔོན་ཅིག་ལ་ཡང་ཚང་དགོས་ཡག་གི་མཚན་ཉིད་འདི་གི་འདི་རེད། འདི་གི་འདི་ཚང་དགོས་རེད་ཟེར་ཡག་གི་ད་དེའི་གནད་འགག་དེ་མཁྱེན་པ་ཡིན་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ད་དེ་རིང་སྐབས་ནས་ཞུ་ཡག་དེ་དང་པོ་ཤོ་ལོ་ཀ་དང་པོ་དེ། ཤོ་ལོ་ཀ་དང་པོ་དེ་ཞུ་ཡག་འདུག་ཟིན་ད། བརྟན་ཞིང་དུལ་ལ་བློ་གྲོས་ལྡན། བཟོད་ལྡན་དྲང་ལ་གཡོ་སྒྱུ་མེད། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྙིང་བརྩེར་ལྡན་ཞིང་བསྟན་བཅོས་མཁས་ཟེར་ཏེ་ཤོ་ལོ་ཀ་དང་པོ་དེ། ད་དེའི་ནང་ནས་གཅིག་གཟིགས་ན་ཡང་སྐད་ཅིག་གཟིགས་ན་དགའ་ས་རེད། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ད་ཤོ་ལོ་ཀ་འདིའི་གི་དེ་ལ་རྒྱ་འགྲེལ་དེ་གཞི་བཞག་བྱས་པ་ཡིན་ན་དེ་ལ་བླ་མའི་བསྙེན་བཀུར་དཀའ་འགྲེལ་ཟེར་དེ་གཞི་བཞག་བྱས་པ་ཡིན་ན་ཐུན་མོང་གི་མཚན་ཉིད་དགུ། དགུ་གི་བཟོ་འདྲ་ཅིག་བསྟན་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡང་བརྟན་པ་ཟེར་བརྟན་ཞིང་ཟེར་དེ་གི་བརྟན་པ་ཟེར་གཅིག་བྱས། དུལ་བ་ཟེར་དེ་གཅིག་བྱས། བློ་གྲོས་དང་ལྡན་པ་ཟེར་དེ་གསུམ་བྱས། བཟོད་པ་དང་ལྡན་པ་ཟེར་ཡག་གི་བཞི་བྱས། དྲང་བ་ཟེར་ཡག་གི་ལྔ་བྱས། གཡོ་སྒྱུ་མེད་པ་ཟེར་ཡག་གི་བདུན་བྱས། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས་པ་ཟེར་ཡག་གི་བརྒྱད་བྱས། སྙིང་རྗེ་ལྡན་པ་ཟེར་ཡག་གི་དགུ་བྱས། དགུ་དེ་འདྲ་སྙིང་རྗེ་ལྡན་པ་ཟེར་བརྒྱད་རེད་པ། ག་རེ་བརྟན་པ་ཟེར་གཅིག་བྱས། དུལ་བ་ཟེར་གཉིས་བྱས། བློ་གྲོས་དང་ལྡན་པའི་གསུམ་བྱས། བཟོད་པ་དང་ལྡན་པའི་ལྔ་ག་རེ་བཞི་བྱས། དྲང་བའི་ལྔ་བྱས། གཡོ་སྒྱུ་མེད་པའི་དྲུག་བྱས། སྔར་རྒྱུ་དགེ་བ་ཤེས་པའི་བདུན་བྱས། སྙིང་རྗེ་དང་ལྡན་པའི་བརྒྱད་བྱས། ཨ་ནི་བསྟན་བཅོས་བཞི་བཤད་པ་ཟེར་དེ་གི་ནི་ག་རེ་དགུ་བྱས། དེ་ནས་བྱས་མཚན་ཉིད་དགུ་ལྡན་རུ་འདུག་ཟེར་འདུག་བ། ལགས་སོ། ད་དེའི་མཚན་ཉིད་དགུ་བསྟན་ཡོད་རེད། མཚན་ཉིད་དགུ་ནང་ད་ལྟ་ཏོག་ཙམ་ཅིག་ཞུས་པ་ཡིན་ན། དང་པོ་དེ་བརྟན་པ་ཟེར་དེ་རེད། བརྟན་པ་ཟེར་དེ་ད་ལྟ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཟེར་ན་ད་རྒྱ་འགྲེལ་དེའི་ནང་ལ་ག་རེ་གསུངས་རེད་ཟེར་ན། བསམ་པ་དང་བློས་ཤིན་ཏུ་ཟིན་པའི་ཕྱིར་བརྟན་པ། བྱས་བྱས། ཤིན་ཏུ་ཟིན་པ་ཟེར་དུས་ཙང་ནས་ད་དེ་ཕལ་ཆེར་ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་འགྲེལ་པའི་ནང་གསུངས་པ་དེ་དང་འདྲ་པོ་འདྲ་པོ་མེད་འགྲོ་བསམ་དྲན། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ག་རེ་གསུངས་འདུག་ཟེར་ན། བརྟན་པ་ཟེར་ཡ་དེ་ལུས་ངག་སེམས་རྣམས་མ་ཚུགས་པ། ཚ་གི་ཚི་གི་མིན་བསྡད་པ་ཅིག་བརྟན་པོ་ཡོད་བསྡད་མཁན་ཅིག་རེད་པ། ཚ་གི་ཚི་གི་མ་ཡིན་རྐྱེན་གྱིས་གློ་བུར་དུ་འགྱུར་འགྲོ་མཁན་ཅིག་ཡོད་རེད་པ། དེ་འདྲ་མ་ཡིན་པ་ཅིག་བྱས་ཁོ་བརྟན་པོ་ཅིག་ལྷིང་པོ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ལ་གོ་ཡོད་པ་ད། མདོར་ན། དེ་འདྲ་ཡིན་དུས་ཙང་མདོར་ན་བརྟན་པ་ཟེར་ཡ་དེ་གི་བླ་མ་ཁོ་རང་བརྟན་པོ་ཡིན་དགོས་རེད་ཟེར། མི་གཞི་བརྟན་པོ་ཡིན་དགོས། མི་གཞི་བརྟན་པོ། བློས་འཁེལ་ཐུབ་པ། རེད་པ། ཁོ་རང་དེ་གློ་བུར་གྱི་རྐྱེན་གྱིས་པའི་ལམ་སང་ལམ་སང་ཅིག་འགྱུར་ལྡོག་པའི་ཤོག་གུ་རླུང་གིས་འཁྱེར་བ་ནང་བཞིན་ཅིག་འགྱུར་ལྡོག་འགྲོ་བ་མ་ཡིན་པ། མེད་པའི་བརྟན་པོ་བྱས་བྱས་ཁོ་རང་ལྷིང་པོ་འགྲོ་བྱས་བསྡད་པ་ཅིག་དེ་འདྲ་ཅིག་དགོས་པ་རེད། དེ་དགོས་ཡ་དགོས་ཀྱི་རེད་པ། ག་རེ་ཟེར་ན་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་མི་བརྟན་པོ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་པ་ཤོག་གུ་ནང་བཞིན་རླུང་གིས་འཁྱེར་འགྲོ་མཁན་ཅིག་ཡོད་ན་འདི་ཕྱི་གཉིས་ཀྱི་སྐྱབས་གནས་ད་ཞུ་ས་དེ་བརྟན་པོ་མེད་ན་ད་དཀའ་ལས་ཁག་པོ་ཆགས་ཀྱི་རེད་པ། རེད་པ། གཞན་དག་ཕར་བཞག་ན་ང་ཚོ་ནམ་རྒྱུན་དཔེར་ན་གྲོགས་པོ་ཅིག་བསྒྲིགས་པ་ཡིན་ན་གྲོགས་པོ་བརྟན་པོ་ཅིག་འཚོལ་དགོས་རེད་མ་གཏོགས་ཡང་གྲོགས་པོ་ཅིག་རྒྱ་ལི་རྒྱ་ལི་དེ་འདྲ་ཅིག་བརྟན་ལ་མ་བརྟན་ན་དེ་འདྲ་བཙལ་བཞག་ན་ཡང་ད་ང་ཚོ་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཨ། ད་ནི་ཚོང་རྒྱག་པའི་སྐབས་ལ་ཡང་ཚོང་གྲོགས་ཟེར་མ་རེད་པས། ཚོང་རོགས་དེ་ཡང་ཚོང་པ་དེ་ཡང་ཅིག་ནམ་རྒྱུན་ཡིད་ཆེས་ས་བརྟན་པོ་འདྲ་ཅིག་དགོས་འདུག་མ་གཏོགས་ཅིག་ཡང་དཔེ་ཅིག་འདྲ་མི་འདྲ་འཁྲབ་བསྡད་མཁན་ཅིག་ཡོད་མིན་ན་ང་ཚོ་དཀའ་ངལ་བཟོ་འདུག་ཨ། བྱས་ཙང་དེ་ནང་བཞིན་བྱས་བྱས་གང་ལྟར། སྤྱིར་བཏང་གི་བླ་མ་ཟེར་ཡ་དེ་མི་གཞི་བརྟན་པོ་ཅིག་ཡོད་དགོས། ད་དེའི་ཐོག་ལ་ཡ་ཨ་ནི་ཆོས་ཕྱོགས་ཀྱི་མི་གཞི་བརྟན་པོ་ཅིག་ཡོད་པའི་ཐོག་ལ་ཡ་ཨ་ནི་ཆོས་ཀྱི་ཕྱོགས་ནས་བཤད་པ་ཡིན་ན་ཅིག་དད་པ་དང་ངེས་འབྱུང་ལ་སོགས་པ་དེ་འདྲའི་གི་བློ་དེ་ཚོ་ཡིན་ན་ཡང་བརྟན་པོ་ཡོད་བསྡད་པ། སློབ་མ་ལ་ཡང་ཐུགས་བརྩེ་བ་ཡིན་ན་ཡང་བརྟན་པོ་ཡོད་བསྡད་པ། རེད་པ། དེ་རིང་སློབ་མ་འདིར་ཐུགས་མཉེས་པོ་ཡོད་པ་ཅིག་ཡང་སང་ཉིན་ཐུགས་མཉེས་པོ་མེད་པ་ཡོད་པ་ཅིག་ད་འདྲ་བའི་འགྱུར་བ་འགྲོ་ནས་ཡིན་པ་ཅིག་རེད་པ། དེ་རིང་དཔེར་ན་སློབ་མ་དཔེ་བཀྲ་ཤིས་ཟེར་ཡ་དེ་ལ་ཐུགས་གཏད་ཀྱི་ཡོད་པ་ཅིག་ཟླ་བ་གཅིག་གཉིས་བྱས་ནས། ད་ཡང་སློབ་མ་བློ་བཟང་ཟེར་ཡ་དེ་གིས་ཡང་དཀྲུག་བསྐྱལ་ནས་འདྲ་མི་འདྲ་ཅིག་ཞུས་བྱས་དུས་ཙང་ཨ་ནི་ཡང་བླ་མ་དེ་སློབ་མ་བཀྲ་ཤིས་ལ་ཐུགས་མ་མཉེས་པ་ཆགས་ནས་ཡང་ཅིག་དེ་འདྲ་ཆགས་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་འདྲས་མ་ཡིན་པ་བྱས་བྱས་ད་གང་ལྟར་ལམ་སང་ལམ་སང་འགྱུར་བ་འགྲོ་ཡ་དེ་འདྲས་མ་ཡིན་པ་བྱས་བླ་མ་ལ་ཡང་ཐུགས་བརྩེ་བརྟན་པོ་ཡོད་པ། བླ་མ་ལ་ཐུགས་བརྩེ་བརྟན་པོ་ཡོད་པས་ནི་དེའི་དབང་གིས་སློབ་མ་དེ་ལ་ཡིན་ན་ཡིད་ཆེས་བརྟན་པོ་སྐྱེ་ཡ་དད་པ་ལ་འགྱུར་བ་མེད་པ་ཡོང་ཡ་དེ་འདྲས་ཀྱི་དགེ་མཚན་ཡོད་པ་འདྲ། དེ་ཡང་ག་རེ་གསུངས་ཡོད་རེད་ཟེར་ན་དེ་ལྟར་དྭགས་པོ་རིན་པོ་ཆེ་གི་གྲོས་འདེབས་བདུད་རྩིའི་ཕྲེང་བའི་ནང་ལོགས་ལ་ཡང་། བསྐལ་པ་སྔ་མོ། ཕལ་ཆེར་རས་ཆུང་པ་རྒྱ་གར་ལ་ཐེངས་གཅིག་ཕར་ཕེབས་ནས་ཚུར་ཕེབས་ཡོང་དུས་ཡིན་ཟེར་ཡོད། རྒྱ་གར་ལ་ད་ཁོང་ཐེངས་ཁ་ཤས་ཤིག་ཕེབས་པ་རེད་པ་རས་ཆུང་པ། ཨ་ནི་ཐེངས་གཅིག་རྒྱ་གར་ནས་ཚུར་ཕེབས་ཡོང་དུས་ཙང་ན་ཨ་ནི། རས་ཆུང་པས་ཀྱི་བླ་མ་རྗེ་བཙུན་ལ་ཡང་སྙུན་འདྲི་ཞུས། ད་སྐུ་ཁམས་བདེ་པོ་ཡིན་མིན་ད་དེ་འཚམས་འདྲི་ཞུས་འདུག་ཨ། འཚམས་འདྲི་ཞུས་བྱས་འཚམས་འདྲི་ཞུས། ཨ་ནི་བླ་མ་རིན་པོ་ཆེ་པས་དགེ་སྦྱོར་མཛད་ཡ་ལ་བར་ཆད་བྱུང་སོང་ངས་ད། ཉམས་བཞེས་གནང་ཆོས་ཉམས་བཞེས་གནང་དེ་འདྲ་ལ་བར་ཆད་བྱུང་སོང་ངས་ཞུས་འདུག་ཨ། དེ་ལ་ཡང་རྗེ་བཙུན་མི་ལ་རས་པས་ག་རེ་གསུངས་འདུག་ང་ལ་བར་ཆད་འོང་དོན་ཅི་ལ་ཡོད་ཟེར། ང་ལ་བར་ཆད་ག་རེ་བྱས་ནས་ཡོང་གི་རེད་གསུངས་འདུག་ཨ། དེ་ནས་རས་ཆུང་པས་བླ་མ་ལ་བར་ཆད་མི་ཡོང་བའི་རྒྱུ་མཚན་ག་རེ་ཡིན་ན་ཞུ་དུས་ཙང་ནས་ང་མི་ཡི་ཁ་ལ་ཉན་མ་མྱོང་གསུངས་འདུག་ད་མི་ལ་རས་པས་ང་མི་ཡི་ཁ་ལ་ཉན་མ་མྱོང་། དེ་འདྲ་ཡིན་ན་ང་ལ་བར་ཆད་ཡོང་དོན་ག་ཡོད་རེད། ངས་མི་གཞན་དག་གིས་ལབ་པ་དང་ཅིག་མི་གི་བསླུ་བྲིད་དང་དེ་མགོ་སྐོར་བསླུ་བྲིད་འོག་ལ་ཚུད་མ་རེད། ང་རང་པའི་དམ་བཅའ་བརྟན་པོ་དེ་གར་མ་གཏོགས་པའི་མི་གཞན་དག་གིས་ཅིག་མགོ་སྐོར་བསླུ་བྲིད་དང་ཁ་སྐད་དང་ཅིག་དེ་འདྲའི་གི་དབང་དུ་འགྲོ་གི་མ་རེད། ཅེས་གསུངས་འདུག་བ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྤྱིར་བཏང་གི་ཅིག་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ནའང་འདྲ། ལྷག་པར་དུ་བླ་མ་དགེ་བའི་བཤེས་གཉེན་ཅིག་ཡིན་ན་ཁོ་གཤིས་ཀ་བརྟན་པོ་ཡོད་པ་འདྲ་ཅིག་དང་། མི་གཤིས་བརྟན་པོ་ཡོད་པ་འདྲ་ཅིག་མི་གཞན་དག་གི་ད་ཅིག་དུ་བ་ཅིག་དཀྲུག་ཤིང་རྒྱབ་ཡ་ཡིན་ནའང་འདྲ། ཡང་ན་ཅིག་འདྲ་མི་འདྲ་བཤད་ཡ་དེ་འདྲས་པའི་མགོ་སྐོར་བསླུ་བྲིད་འོག་ལ་ཡང་མ་ཚུད་པ་ཅིག་སོ་སོའི་གི་རང་གཤིས་བརྟན་པོ་ཡོད་པ་འདྲ་ཅིག་དེ་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ། དེ་བརྟན་པ་ཟེར་ཡ་དེ། ད་དེ་ནས་གཉིས་པ་དུལ་བ་ཟེར་ཡ་དེ་རེད། དུལ་བ་ཟེར་ཡ་དེ་ལ་ བླ་མའི་བསྙེན་བཀུར་དཀའ་འགྲེལ་ཟེར་ན་ད་རྒྱ་འགྲེལ་དེ་ན་ག་རེ་ཟེར་ན་དུལ་བ་ནི་འདུལ་བ་བཞིན་དུ་ཟེར། ད་དེའི་གསུང་སྟངས་དེ་བལྟས་པ་ཡིན་ན་ཅིག་ཆོས་འདུལ་བ་བཞིན་དུ་ཅིག་སྤྱོད་ལམ་དེ་ཚོ་དུལ་བ་ཟེར་བ་ཞི་ཞིང་དུལ་བ་འདྲ་ཅིག་ཡང་མི་སྤྱོད་ལམ་རྩིང་པོ་དེ་འདྲ་མ་ཡིན་པ། ཕར་མཇལ་ཡོང་དུས་ནི་དཔེ་ཞི་ཞིང་དུལ་བ། རྣམ་པ་ཅིག་ཡོད་རེད་པ། དེ་མཇལ་ཡ་ཡོད་རེད་པ། དེ་འདྲ་ཅིག་གི་གོ་གི་ཡོད་པ་འདྲ། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ག་རེ་གསུངས་འདུག་ཟེར་ན། དུལ་བ་ཟེར་ཡ་དེ། སེམས་དུལ་བ་ལ་ཡ། སེམས་ཀྱི་བསླབ་པ་དང་ལྡན་པའི་སེམས་དུལ་བ་ཞིག་གཙོ་བོ་དེ་བ་དུལ་བ་ཟེར་ཡ་དེ་བ་འགྲེལ་བཤད་སྐྱོན་ས་དེ་སེམས་དུལ་བ་རང་རྒྱུད་དུལ་བ་འདྲ་བ་ཅིག་ལ་ཡ་བ་དགོངས་པ་བཞེས་གནང་ཡིན་ས་རེད་བསམ་ས་རེད་འདུག་དེ་ཡང་ང་རང་ཚོ་ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་པའི་ཁ་ཐོག་ལ་ཡ་ཨ་ནི་མདོ་སྡེ་རྒྱན་གྱི་ནང་ལོགས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་གསུང་ཡ་ཡོད་རེད་བ། ད་དེ་ཡང་ཅིག་བསླབ་པ་གསུམ་ལ་ཕར་སྦྱར་བྱས་ཅིག་འགྲེལ་བཤད་མང་པོ་སྐྱོན་ཡ་འདུག་བ། ད་དོན་དག་རྡོག་རྡོག་དེ་ད་འགྲེལ་བཤད་ཞེ་དྲག་རྒྱག་མང་པོ་རྒྱག་མི་དགོས་ཤིང་། གཙོ་བོ་བླ་མ་དེ་ཉིད་རང་རྒྱུད་དུལ་བ་ཅིག་རང་རྒྱུད་གྱོང་པོ་མ་ཡིན་པ་ཁོ་རང་གི་རང་རྒྱུད་དེ་དཔེ་ཁོ་རང་གི་དུལ་ཐུབ་པ་ཅིག་དེ་འདྲ་ཅིག་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་འདྲ། ག་རེ་ཟེར་ན་ཁོ་རང་གི་རང་རྒྱུད་ཁོ་རང་གིས་དུལ་མ་ཐུབ་ན་ཨ་ནི་མི་གཞན་དག་བཏུལ་ཐུབ་ཀྱི་མ་རེད་བ། རང་རྒྱུད་འདུལ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གི་རང་རྒྱུད་དེ་ཨ་ནི་གྱོང་པོ་མ་ཡིན་པ། པའི་གཤིས་ཀ་གྱོང་པོ་བྱེད་ཡ་འདྲ་པོ་ཅིག་ཁོ་རང་ཁོ་རང་ལ་པའི་ཅིག་ག་ཚོད་ཀོན་ཊོལ་ཟེར་མ་ད་དབྱིན་ཇི་སྐད་རྒྱབ་པ་ཀོན་ཊོལ་བྱེད་མ་ཐུབ་པ་ཟེར་ན་འདྲ་འདུག་ཡང་ན་ད་བོད་སྐད་རྒྱབ་པ་ཡིན་ན་ཁོ་རང་ཁོ་རང་ཁ་ལོ་མ་ཆོད་པ་བྱས་བྱས་ཨ་ནི་ཁོ་རང་ཉོན་མོངས་ཀྱི་དབང་རང་གཤིས་ངན་པའི་དབང་དུ་ཤོར་འགྲོ་གི་ཡོད་པ་ཡིན་ན་ད་དེ་འགྲིག་ཡོད་མ་རེད། ཁོ་རང་གི་ཨ་ནི་གཤིས་ཀ་ངན་པའི་དེ་དབང་དུ་མ་འགྲོ་བ་བྱས་བྱས་ཨ་ནི་རང་རྒྱུད་བཏུལ་ཐུབ་མཁན་ཅིག་ཡོད་པ་ཡིན་ན་ཨ་ནི་གཞི་ནས་ཅིག་གཞན་རྒྱུད་འདུལ་ཐུབ་ཡ་ཅིག་ཡོང་གི་རེད། ང་རང་ཚོའི་ཞབས་དཀར་ཚོགས་དྲུག་རང་གྲོལ་གྱི། ནང་བསམ་ངན་རང་རྒྱུད་མ་དུལ་བའི་ཚིག་ཕྲ་མོ་རིགས་ཀྱི་ཆགས་སྡང་འཕེལ། དེ་གང་གིས་ལན་ན་ཉོན་མོངས་ལས། སྤྲང་ཉོན་མོངས་དུལ་བར་བྱིན་གྱིས་རློབས། ག་རེ། སོ་སོའི་གི་ནང་སེམས་རྒྱུད་མ་དུལ་བ་དེ་ལ་བརྟེན་བྱས་ནས་མི་གཞན་དག་མི་གཅིག་གིས་པའི་ཚིག་ངན་པ་ཏོག་ཙམ་ཞིག་ལབ་པ་ཡིན་ན་ལམ་སང་ཅིག་ག་རེ་ཞུ་རེད་ད་ཅིག་ཁྲག་ཤེད་འཕར་སོང་མ་རེད་པས། ཁྲག་ཤེད་འཕར། དེ་ནི་བའི་རླུང་ལངས་འདྲ་མིར་ཆགས་ཡོང་འདུག་བ། ད་དེ་ག་རེ་ཆགས་ཡོང་གི་རེད་ཟེར་ན་ཨ་ནི་སོ་སོའི་གི་ཉོན་མོངས་འདུལ་མ་ཐུབ་པ་རང་རྒྱུད་འདུལ་མ་ཐུབ་པ་དེ་བརྟེན་ཡོང་བསྡད་ཡོད་རེད་གསུངས། དེ་ལ་ཡང་ང་རང་ཚོས་སྒྲུང་ཟེར་ན་འདྲ་འདུག་དཔེ་མཚོན་རུ་འདི་འདྲ་ཞིག་ཡོད་རེད། དེ་དེབ་ཐེར་སྔོན་པོའི་ནང་གསུངས་འདུག་བ། དེ་ག་རེ་ཡོད་རེད་ཟེར་ན་དྭགས་པོ་རིན་པོ་ཆེ་གི་དབོན་པོ། དྭགས་པོ་རིན་པོ་ཆེ་སྐུ་མཆེད་རྒན་པ་ཅིག་ཡིན་ཟེར། སྐུ་མཆེད་རྒན་པ་དེ་ལ་ཡང་སྲས་གསུམ་འཁྲུངས་པ་རེད་བ། ཨ་ནི་གཅིག་དེ་དྭགས་པོ་སྒོམ་ཚུལ་བྱས། འབྲིང་བ་དེའི་མིང་ག་རེ་ཟེར། གཅིག་དྭགས་པོ་ག་རེ་གཅིག་ཟེར། ཨ་ནི་ཆུང་བ་དེར་དྭགས་པོ་སྒོམ་ཆུང་ཟེར་བྱས་གསུངས་འདུག་བ། གང་ལྟར་བས་བསམ་གྱིས་མི་ཁྱབ་པ་ཁ་ཤས་ཤིག་བྱུང་ཡིན་པ་འདྲ། བྱས་ནས་དེ་ལྟ་དེ་དྭགས་པོ་སྒོམ་ཚུལ། དྭགས་པོ་ལྷ་རྗེ་ཁུ་དབོན་ཞུ་དེ་ཡ་དེ་གཙོ་བོ་དྭགས་པོ་ལྷ་རྗེ་ཁོ་རང་བྱས། དེ་ནི་ཁོ་རང་གི་སྐུ་ཚ་དེ་སྒོམ་ཚུལ་རེད་བ། ད་དེ་ཞེ་པོ་ཅིག་གིས་ད་སྐབས་དེ་དུས་སང་དྭགས་པོ་རིན་པོ་ཆེ་བཞུགས་བསྡད་པའི་སྐབས་ལ་ཡ། དྭགས་པོ་རིན་པོ་ཆེ་སློབ་མ་ཐམས་ཅད་ཀྱིས་ཨ་ནི་དྭགས་པོ་རིན་པོ་ཆེ་དང་དབྱེ་བ་མེད་པ་བླ་མ་བསྟེན་གྱི་འདུག་བ། བྱས་ཙང་དྭགས་པོ་སྒོམ་ཚུལ་ཞུ་ཡ་ཁོང་ཉ་མོ་ཁ་ཟེར་ཡ་གི་ས་ཆ་དེ་ལ་ཡ་ཨ་ནི་ཚོགས་ཆོས་གསུངས་ནས་ཚོགས་ལ་ཡ་མི་མང་ལ་ཡ་བའི་ཆོས་གསུངས་ནས་བཞུགས་བསྡད་པའི་སྐབས་ལ་ཡ་ཨ་ནི་སྦྱིན་བདག་གཉིས་འཁྲུག་པ་ཤོར་བྱས། ཏག་ཏག་འཛིང་མེད་པར་འཛིང་པའི་སྐད་ཅོར་རྒྱབ་འདྲ་མི་འདྲ་བྱས་པ་རེད། དེ་གིས་ཨ་ནི་དྭགས་པོ་སྒོམ་ཚུལ་པའི་ཐུགས་སྐྱོ་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་སྐབས་དེ་དུས་ཙང་ནས་དྭགས་པོ་རིན་པོ་ཆེ་གི་སློབ་མ་དྭགས་པོ་འདུལ་འཛིན་ཞུ་ཡ་ཅིག་ཡོད་རེད་པ། དྭགས་པོ་འདུལ་འཛིན་ཟེར་ཡ་འདུལ་བ་འཛིན་པ་ཅིག་ཡོད་རེད་པ། དེ་ཤོག་ཅེས་ཅིག་བཀའ་གནང་བྱས་ནས། ད་དྭགས་པོ་འདུལ་འཛིན་ལ་ཡ་ད་མ་འོངས་པ་ལ་ཡ་ད་ངས་ཚོགས་ལ་ཡ་ཆོས་བཤད་ཀྱི་མིན་ཟེར། ད་བཤད་ནས་ཆོག་གི་མི་འདུག་ཟེར། ད་མི་མང་ལ་ཆོས་བཤད་ཀྱི་མིན། བཤད་ནས་ཆོག་མི་འདུག་སྔར་ཆོས་བཤད་པ་དང་ང་རང་གི་ནོར་བ་དེ་ཚོ་ཁྱོད་རང་ལ་བཤགས་པ་ཕུལ་གྱི་ཡིན། ད་མ་འོངས་པ་ལ་ཨ་ནི་དྭགས་ལྷ་སྒམ་པོའི་གི་གདན་ས་དེ་ཁྱོད་རང་གིས་བསྐྱང་དགོས་རེད་ད་ཞེས་བྱས་བཀའ་གནང་འདུག་བ། དེ་བཀའ་གནང་དུས་ཙང་ནས་དྭགས་པོ་འདུལ་འཛིན་གྱིས་ཨ་ནི་ད་བླ་མ་རིན་པོ་ཆེ་དེ་འདྲས་མ་གསུང་རོགས་བྱེད་ཟེར་བས། མི་མང་ལ་ཡང་ཚོགས་ལ་ཡང་ཆོས་གསུང་ཡ་དེ་ཚོ་བས་རྒྱུན་ཆད་མེད་པ་གསུང་རོགས་བྱེད་ཅེས་གསོལ་བ་བཏབ་པ་ཡིན་ནའི་ཨ་ནི་དེ་ཞལ་གྱིས་བཞེས་མི་འདུག་བ། ཞལ་གྱིས་མ་བཞེས་པ་བྱས། ད་དྭགས་པོའི་གདན་ས་ད་ངས་ག་པར་འཛིན་ཐུབ་ཀྱི་རེད་དགོངས་བྱས། དྭགས་པོ་འདུལ་འཛིན་ཁོང་གིས་དྭགས་པོའི་གདན་ས་ད་ངས་ག་པར་འཛིན་ཐུབ་ཀྱི་རེད་དགོངས་བྱས་དེ་འདྲའི་བྱས་བྱས་དགོངས་བསྡད་པའི་བར་དུ་ལ་ཡ་ད་ལོ་དུས་ཚོད་རིང་པོ་ཞེ་དྲག་མ་ཕྱིན་པ་བྱས་བྱས་སྒོམ་ཚུལ་སྐུ་གཤེགས་འདུག་སྒོམ་ཚུལ་སྐུ་གཤེགས་པའི་རྗེས་ལ་ཡ་ཨ་ནི་ཁོང་གི་སྐུ་མཆེད་འོག་མ་སྐུ་མཆེད་ཆུང་ཤོས་དེ་དྭགས་པོ་སྒོམ་ཆུང་ཟེར། དྭགས་པོ་སྒོམ་ཆུང་གིས་ཨ་ནི་ ད་དྭགས་ལྷ་སྒམ་པོ་དེ་ལོ་གཉིས། ག་རེ་ཟེར་ལོ་གཉིས་འཛིན་སྐྱོང་གནང་འདུག་བ། ཡིན་ནའི་ལོ་གཉིས་ནས་འཛིན་སྐྱོང་གནང་མ་ཐུབ་བྱས་ཕལ་ཆེར་དགོངས་པ་རྫོགས་ཡིན་པ་རེད། ད་སྐབས་དེ་དུས་ས་ནས་སློབ་མ་ཡང་དྲག་ག་དེ་འདྲ་མང་པོ་ཡོད་པ་འདྲ། ཡིན་ན་ཡང་ཨ་ནི་གདན་ས་དེ་དྭགས་པོ་འདུལ་འཛིན་རང་ལ་ཡང་དཔེ་གཏད་བྱས་ནས་དྭགས་པོ་འདུལ་འཛིན་རང་ལ་ཡང་བསྐྱངས་བཅུག་པ་དེ་འདྲ་ཞིག་རེད་ཤག་ད་དྭགས་པོ་འདུལ་འཛིན་སྐབས་དེ་དུས་ས་ནས་དྭགས་ལྷ་སྒམ་པོ་ལ་ཡང་བཞུགས་པའི་སྐབས་ལ་ཡང་ཕྱག་ལས་གནང་ཡག་ཏོག་ཙམ་དཀའ་ལས་ཁག་པོ་བྱུང་ཡོད་པ་འདྲ། གྲྭ་པ་དེ་ཚོས་ཁོང་ལ་ཡང་ཞེ་དྲག་མ་བརྩིས་པ་བྱས་རེད་བ། ཕྱོགས་ག་ས་ཡིན་ས་ལ་ཕར་ཕྱིན། དྭགས་ལྷ་སྒམ་པོ་མ་བསྡད་པ་བྱས་བྱས་ཕྱོགས་ག་ས་ག་ལ་ཡང་ཕར་ཕྱིན་བྱས། ཨ་ནི་ག་རེ་ཟེར་ཏོག་ཙམ་སྐུ་ལས་ཁག་པོ་བྱུང་འདུག་བ། སྐུ་ལས་ཁག་པོ་བྱུང་པའི་སྐབས་ལ་ཡང་ཨ་ནི་དྭགས་པོ་འདུལ་འཛིན་གྱིས་ག་རེ་དགོངས་པ་རེད་ཟེར་ན། ཨོ་ད་ངས་ཀྱི་ད་ཅིག་ག་རེ་ཟེར་ཅིག་དེ་འདྲའི་དཔེ་དཀའ་ལས་ཁག་པོ་ཡོང་དེ་ཨ་ནི་ད་ནི་མི་མང་པོ་ཅིག་བསྡད་མ་བསྡད་པ་ཞིག་ཅིག་ལོག་འགྲོ་གི་འདུག་སློབ་མ་སྐྱོང་ཐུབ་ཀྱི་མི་འདུག་དེ་ནས་དེ་སྐྱོང་མི་ཐུབ་པ་དེ་ང་རང་གིས་དགེ་སྦྱོར་མ་བྱས་པའི་གི་ལན་པ་རེད། ད་ང་རང་ཉམས་ལེན་ཡག་པོ་མ་བྱས་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་འདི་འདྲ་ཡོང་བསྡད་ཀྱི་ཡོད་རེད་དགོངས་བྱས་ནས་ལོ་བརྒྱད་ཀྱི་བར་ལ་ཡང་དཔེ་ལོ་བརྒྱད་ལ་སྐུ་མཚམས་བཞུགས་བྱས། དཔེ་ཐུགས་དམ་རྩེ་གཅིག་ཏུ་མཛད། ཐུགས་དམ་རྩེ་གཅིག་ཏུ་མཛད་པ་དེ་ལ་བརྟེན་བྱས་ནས་ལོ་བརྒྱད་ཀྱི་རྗེས་ལ་ཡང་ཨ་ནི་གྲྭ་པ་ཡིན་ན་ཡང་མང་པོ་འདུས། སློབ་མ་ཡིན་ན་ཡང་མང་པོ་བསྐྱངས་བྱས་ནས། ད་ལྟ་འབྲི་གུང་འཇིག་རྟེན་གསུམ་མགོན་གྱིས་ཨ་ནི་དྭགས་པོ་འདུལ་འཛིན་བྱས་བྱས་དེ་ལ་བསྔགས་བརྗོད་ཞེ་པོ་གནང་འདུག་བ། ད་དེ་ཡང་དཔེ་མཚོན་ཞིག་རེད། ད་དངོས་གནས་དྲང་གནས་བྱས་པ་ཡིན་ན་དྭགས་པོ་འདུལ་འཛིན་གྱི་བཟོ་འདྲ་ད་དེ་འདྲ་ཅིག་དངོས་གནས་དྲང་གནས་ཁུ་དབོན་གསུམ་གྱི་སློབ་མ་རེད་བ། དྭགས་པོ་རིན་པོ་ཆེའི་སློབ་མ། སྒོམ་ཚུལ་གྱི་སློབ་མ། སྒོམ་བྱུང་གི་སློབ་མ་བཅས་ཁུ་དབོན་གསུམ་གྱི་སློབ་མ་རེད་བ། ད་དེ་འདྲའི་གི་སློབ་མ་དཔེ་དེ་འདྲའི་ཅིག་རེད་ཡོད་རེད་དེ། ཁོང་གི་དགོངས་པ་བཞེས་སྟངས་དེ་ཡང་ང་ཚོས་སློབ་སྦྱོང་ཞུ་དགོས་ས་རུ་ཅིག་འདུག་བ། ཁོང་དགོངས་པ་ག་རེ་བཞེས་ཡོད་རེད་ཟེར་ན། ད་ལྟ་ཅིག་གི་གྲྭ་པ་དེ་ཚོས་ངའི་ཁ་ལ་མ་ཉན་པ་བྱས་རེད་བ། ད་ནང་བཞིན་གྱི་ཨ་ནི་གྲྭ་པ་དེ་ཚོ་འདུས་པ་ཅིག་ཆོས་གསུངས་ནས་པ་རང་རྒྱུད་འདུལ་མ་ཐུབ་པ་དེ་འདྲ་ཡོང་ཡ་དེ། ཨ་ནི་ད་ཁོ་ཚོས་ངའི་ཁ་ལ་ཉན་མ་སོང་བྱས་བྱས་ཁ་དེ་མི་ལ་ཕར་མ་བཏགས་པ་བྱས་བྱས། ཁ་ནང་ཚུར་བསྐོར་བྱས། ཨོ། ཁོ་ཚོས་མི་གཞན་དག་གིས་ངའི་ཁ་ལ་མ་ཉན་པ་བྱས་རེད་བ། ཨ་ནི་ཅིག་སློབ་མ་སྐྱོང་མི་ཐུབ་པ་དེ་ང་རང་རང་རྒྱུད་མ་དུལ་བ་ཡིན། དེའི་གི་ཉེར་ལེན་ལ་བརྟེན་ནས་བྱུང་བ་རེད་འདུག་དགོངས་བྱས་ནས་ཁོ་རང་རང་རྒྱུད་འདུལ་ཡག་གི་དཔེ་ཐུགས་དམ་རྩེ་གཅིག་ཏུ་མཛད་ཡོང་དུས་ཙ་ནས་ཨ་ནི་རྗེས་ལ་ཡང་ཨ་ནི་གཞན་གྱི་རྒྱུད་འདུལ་ཐུབ་ཡག་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཅིག་དེ་འདྲ་ཅིག་དེ་ནས་དེ་གནད་འགག་ཞིག་འདུག་བ། འོ་ད་དེ་འདྲ་ཞིག་ད་དེ་ནས་མཚན་ཉིད་གསུམ་པ་དེ་བློ་གྲོས་ལྡན་པ་ཟེར་ཏེ། བློ་གྲོས་ལྡན་པ་ཟེར་ཏེ་དེ་ལ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཟེར་རྒྱ་འགྲེལ་དེའི་ནང་ལ་ག་རེ་གསུངས་ཡོད་ཟེར་ན། བློ་གྲོས་ཟེར་ཏེ་རྣམ་པར་དཔྱོད་པ་ཡིན། རྣམ་པར་དཔྱོད་པའི་ཤེས་རབ་ཡིན། རྣམ་པར་དཔྱོད་པའི་ཤེས་རབ་དང་ལྡན་པ་ཡིན་ཙང་། ཨ་ནི་བློ་གྲོས་དང་ལྡན་པ་ཞེས་གསུང་གི་ཡོད། ད་ག་ནང་བཞིན་རྗེ་ཙོང་ཁ་པ་ཆེན་པོས་ཡིན་ན་ཡང་བློ་གྲོས་དང་ལྡན་པ་ཟེར་ཡ་དེ་ཤེས་རབ་ཆེ་བ་ཅིག་ལ་ཡང་མར་འགྲེལ་བཤད་སྐྱོན་གནང་འདུག་བ། ད་ག་ནང་བཞིན་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཡིན་ན་ཡང་ད་བློ་གྲོས་དང་ལྡན་པ་ཟེར་ཡ་དེ་ལེགས་ཉེས་འབྱེད་ཤེས་པའི་གི་ད་དཔེ་ཤེས་རབ་དང་ལྡན་པ་དེ་འདྲ་ཅིག་གོ་གི་ཡོད་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་དཔེར་ན་ད་ང་ཚོའི་གི་ཐེག་པ་ཐུན་མོང་གི་ད་བླ་མའི་མཚན་ཉིད། དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ཚོ་བཤད་པའི་ཁ་ཐུག་ལ་ཡིན་ན་ཡང་རེད། ལྷག་པར་དུ་ཅིག་འདུལ་བའི་ནང་ལོགས་ལ་ཡང་མཁན་པོའི་མཚན་ཉིད་བཤད་པའི་སྐབས་ལ་བརྟན་མཁས་ཡོན་ཏན་གཉིས་དང་ལྡན་པ་ཟེར་ཡ་ཅིག་བཤད་ཀྱི་ཡོད་པ། བརྟན་པོ་ཟེར་ཡ་དེ་ཁོ་རང་གང་ལྟར་གཙོ་བོ་ད་ཅིག་འདུལ་ཁྲིམས་གཙང་མ་ཡིན་པ་དང་དེ་འདྲ་ལ་གོ་ཡ་ཅིག་ཡིན་ཟེར་བ། མཁས་པ་ཟེར་ཡ་དེ་དངོས་གནས་ཡང་ད་གོ་ག་རེ་ཡང་ཅིག་རྣམ་དཔྱོད་དང་ལྡན་པ། ཤེས་རབ་དང་ལྡན་པ་དེ་འདྲ་ཅིག་གོ་དགོས་ཡ་ཡིན་ཟེར། ད་ག་ནང་བཞིན་རྗེ་ཙོང་ཁ་པ་ཆེན་པོའི་གི་བླ་མ་50་པའི་འགྲེལ་པའི་ནང་ལོགས་ལ་ཡང་འགྲེལ་བཤད་སྐྱོན་སྟངས་ཅིག་ག་རེ་སྐྱོན་འདུག་ཟེར་ན། སྐབས་འདི་ལ་ཡང་བརྟན་པ་ཟེར་ཡ་དེ་ལུས་བསྡམས་པ་ལ་གོ་གི་ཡོད། དུལ་བ་ཟེར་ཡ་དེ་ངག་བསྡམས་པ་ལ་གོ་གི་ཡོད། ཨ་ནི་བློ་གྲོས་དང་ལྡན་པ་ནས་ཨ་ནི་གཡོ་སྒྱུ་མེད་པའི་བར་གྱི་ཡིད་བསྡམས་པ་བརྟན་པ་ཡིན། དེ་ཡང་ཨ་ནི་སྒྱུ་འཕྲུལ་དྲ་བའི་འགྲེལ་པ་སློབ་དཔོན་ཀུན་དགའ་སྙིང་པོས་ཀྱིས་ཨ་ནི་དེ་འདྲ་བྱས་ཀྱི་འགྲེལ་བཤད་སྐྱོན་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོས་གོ་བ་དེ་འདྲ་ཅིག་ལེན་དགོས་ཀྱི་རེད་ཅེས་ཅིག་གསུངས་འདུག་བ། ཁོ་ལུས་ངག་ཡིད་གསུམ་ལ་ཕར་སྦྱར་བྱས། ལུས་བསྡམས་པ། ཨ་ནི་ངག་བསྡམས་པ། ཡིད་བསྡམས་པ་ལ་འདུག་སེ་འགྲེལ་བཤད་སྐྱོན་འདུག་བ། ད་དེ་ནས་བཞི་པ་དེ་བཟོད་པ་དང་ལྡན་པ་ཟེར་དེ་རེད། བཟོད་པ་དང་ལྡན་པ་ཟེར་དེ། བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ནང་ལོགས་ལ་བཟོད་པ་དང་ལྡན་པ་ཟེར་དེ་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་ཤེས་ཀྱི་བཟོད་པ་བྱས་རྗེས་བཟོད་པ་གསུམ་ཀ་ལ་གོ་ཡ་ཡིན་པ་གཅིག་གསུངས་འདུག་ཨ། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཨ་ནི་བཟོད་པ་ཟེར་དེ་གཙོ་བོ་ བླ་མ་དང་སློབ་མའི་བྱ་བ་ལ་བཟོད་པ། ཅིག་བླ་མ་དང་སློབ་མའི་གི་བྱ་བ། ཨ་ནི་ཅིག་སློབ་མ་འདུལ་དཀའ་བ་དེ་འདྲ་ཡང་འདུལ་ཡག་ལ་ད་གང་ལྟར་དཀའ་ལས་སྐུ་ལས་མང་པོ་ཞེ་པོ་ཅིག་སྐྱོན་དགོས་རེད་བ། དེ་འདྲས་ལ་དཔེ་བཟོད་ཐུབ་པ། དེ་ཚོ་ལ་ཡང་ཅིག་སློབ་མ་དམུ་རྒོད་མ་རུང་བ་དེ་འདྲ་ཡོད་པ་ཡིན་ན་ཡང་དེ་ལ་བརྟེན་བྱས་ནས་ཨ་ནི་ད་ཅིག་ག་རེ་ཟེར་ཅིག་སེམས་ལ་ཡང་ཅིག་ག་རེ་ཟེར་ཅིག་ཁོང་ཁྲོ་ཟ་ལ་སོགས་པ་དེ་འདྲས་མི་ཡོང་ཡ། དེ་འདྲས་ལ་ཡང་འགྲེལ་བཤད་སྐྱོན་འདུག་བ། ད་ག་ནང་བཞིན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་པའི་ཁ་ཐུག་ལ་ཡང་མདོ་སྡེ་རྒྱན་གྱི་ནང་ལོགས་ལ་བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བརྟེན་གསུངས་ཡག་དེ། བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བརྟེན་ཟེར་ཡག་དེ་བསྙེན་བཀུར་ལ་སོགས་པ་ལ་མི་ལྟ་བ་བྱས་བྱས་སྙིང་རྗེ་ཆེན་པོའི་སྒོ་ནས་ཆོས་སྟོན་གྱི་ཡོད་པའི་ཆོས་སྟོན་ནས་ཀུན་སློང་དག་པ་ཡིན་དུས་བརྩེ་བའི་བདག་ཉིད་ཡིན་པ། ཨ་ནི་ཡང་ནས་ཡང་དུ་གཅིག་པའི་ཆོས་གསུངས་པ་ལ་སྐུ་ངལ་འོ་བརྒྱལ་མེད་པ་བྱས་བྱས་ཨ་ནི་ཁོང་ཁྲོ་བ་ལ་སོགས་པའི་བཟོད་པའི་སྐྱོ་ངལ་སྤང་བ་ཟེར་དེ་འདྲ་གསུངས་འདུག་བ། མདོར་ན། ཅིག་བླ་མའམ་དགེ་བའི་བཤེས་གཉེན་ཟེར་ཡག་དེ་སློབ་མའི་དོན་དུ་དཔེ་ད་སྐུ་ལས་ག་འདྲ་ཅིག་སྐྱོན་དགོས་ཀྱི་ཡོད་པ་ཡིན་ན་དེ་སྐྱོན་ཐུབ་མཁན་ཅིག་དང་། ཨ་ནི་ཅིག་དེ་དང་དུ་ལེན་ཐུབ་མཁན་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད་གསུངས། ད་དེ་ནས་ལྔ་པ་དེ་དྲང་བ་ཟེར་དེ། དྲང་བ་ཟེར་དེ། བླ་མའི་བསྙེན་བཀུར་བཀའ་དྲིན་ནང་ལོགས་གྱ་གྱུ་མེད་པའི་ལྟ་བ་ཅན་གསུངས་འདུག་གྲགས་པ་རྒྱལ་མཚན་གྱིས་ག་རེ་གསུངས་ཡོད། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དྲང་བ་ཟེར་དེ་སྒྲུབ་པའི་ངོས་ནས་བསྟན་པ་ཡིན། གསུངས་དུས་ཙང་ནས་ད་དྲང་བ་ཟེར་དེ་སྒྲུབ་ཕྱོགས་ནས་བསྟན་པ་ཡིན། ད་འོག་ལ་ཡང་གཡོ་སྒྱུ་ཟེར་དེ་དགག་ཕྱོགས་ནས་བསྟན་པ་ཡིན། ད་དོན་དག་ཏུ་ད་ཁོ་གཉིས་གཅིག་པ་གཅིག་པ་རེད་ཟེར་འདུག་ག་དྲང་བ་ཟེར་དེ་སྒྲུབ་ཕྱོགས་ནས་བསྟན། ཨ་ནི་འོག་ནས་གཡོ་སྒྱུ་མེད་པ་ཟེར་དེ་དགག་ཕྱོགས་ནས་བསྟན་ཡག་ཅིག་དེ་འདྲ་གསུངས་འདུག་ག་དེ་འདྲ་ཡིན་དུས་ཙང་ན་ད་དྲུག་པ་གཡོ་སྒྱུ་མེད་པ་དེ་ལ་འབྲེལ་བ་ཡོང་གི་ཡོད། གཡོ་སྒྱུ་མེད་པ་ཟེར་དེ་བླ་མའི་བསྙེན་བཀུར་བཀའ་དྲིན་ནང་ལོགས་ལ་ད་གཡོ་སྒྱུ་མེད་པ་དེ་ཅིག་རང་གི་སྐྱོན། རང་ལ་སྐྱོན་ཡོད་པ་ཡིན་ན་དེ་སྐྱོན་དེ་སྒྲིབ་ཡག་གི་ཐབས་ཤེས་བྱས་བྱས་པས་ག་རེ་ཟེར་དེ་འདྲ་གི་པས་ག་རེ་ཟེར་སེམས་དྲང་པོ་མ་ཡིན་པ་དེ་འདྲ་གི་ལས་ཀ་ལས་ཡག་དེ་ཚོ་ལ་ཡང་ན་ག་རེ་ཟེར་ད་གྱ་གྱུའམ་གཡོ་སྒྱུ་ཟེར་བྱས་དེ་འདྲ་གསུངས་འདུག་གཡོ་སྒྱུ་མེད་པ་གྱ་གྱུ་མེད་པ་ཟེར་བ་དེ་དོན་དག་གཅིག་པ་རེད་ཅེས་མི་འདྲ། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཨ་ནི་གཡོ་སྒྱུ་ཟེར་ཡག་དེ་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་དགག་ཕྱོགས་ནས་བསྟན་པ་ཡིན། དེ་ཡང་གཡོ་ཟེར་ཡག་དེ་སོ་སོའི་གི་ཉེས་པ་དེ་ཕར་སྦས་ཡག་གི་ཆེད་དུ་ཨ་ནི་ཅིག་ག་རེ་ཟེར་ད་ཅིག་ང་ཚོས་ཅིག་གྱ་གྱུའི་གི་ལས་ཀ་ལས་ཡག་དེ་ལ་གོ་གི་ཡོད། སྒྱུ་ཟེར་ཡག་དེ་གཞན་བསླུ་བའི་བསམ་པས། དང་པོ་དེ་སོ་སོའི་གི་ཉེས་པ་ཕར་སྦས་ཡག་བྱེད་ཚུལ་དུ་བྱས། གཉིས་པ་སྒྱུ་ཟེར་ཡག་དེ་ཨ་ནི་མི་གཞན་དག་མགོ་སྐོར་བཏང་ཡག་གི་དེ་འདྲའི་གི་བའི་བསམ་བློ་སོགས་མ་རུ་ད་དེ་འདྲ་ཅིག་ཡོད་བསྡད་པ་ཅིག་དེ་ལ་ཡང་ཨ་ནི་སྒྱུ་ཟེར་ཡག་ཅིག་དེ་གཉིས་ལས་ལྡོག་པ་དེ་ད་དྲང་བ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་གཡོ་སྒྱུ་མེད་པ་དང་དྲང་བ་ཟེར་ཡག་དེ་ཁོ་དགག་ཕྱོགས་ནས་གཡོ་སྒྱུ་མེད་པ་ཟེར་ཡག་དེ་བྱས། སྒྲུབ་ཕྱོགས་ནས་དྲང་བ་ཟེར་ཡག་དེ་དེ་འདྲ་ཅིག་ཁྱད་པར་ཅིག་ཡིན་པ་འདྲ། ད་དེ་ནས་བདུན་པ་དེ་སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས་ཟེར་ཡག་དེ་ཡིན་པ་རེད། ད་བླ་མའི་བསྙེན་བཀུར་གྱི་བཀའ་དྲིན་ནང་ལོགས་ལ་སྔགས་ཟེར་ཡག་དེ་ཅིག་ཕྲེང་བའི་སྔགས་དང་བཏུས་པའི་སྔགས་དང་སྙིང་པོའི་སྔགས་ལ་སོགས་པ་དེ་འདྲས་ལ་གོ་དགོས་ཡོད། རྒྱུད་ཟེར་ཡག་དེ་ཕྱིར་ཟློག་གི་འཁོར་ལོ་ལ་སོགས་པ་གོ་དགོས་ཡོད་གསུངས་འདུག་བ། ད་ནང་བཞིན་དེ་གི་རབ་སྦྱོར་བཤད་པའམ་དེ་ཡི་སྦྱོར་བ་བཤད་པ་ཟེར་ཡག་དེ་ད་ཞི་རྒྱས་དབང་དྲག་གི་ལས་དེ་ཚོ་ལ་སྦྱོར་བ་ཟེར་ཡག་དེ་ཞི་རྒྱས་དབང་དྲག་གི་ལས་དེ་ཚོ་ལ་གོ་གི་ཡོད། ཨ་ནི་དེ་བཤད་པའི་ཕྱིར་ན་ཨ་ནི་སྔགས་དང་རྒྱུད་ཀྱི་སྦྱོར་བ་བཤད་པ་ཡིན་ཟེར་དེ་འདྲ་གསུངས་ཤག་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ག་རེ་གསུངས་འདུག་ཟེར་ན། སྔགས་ཟེར་ཡག་དེ་ཨ་ནི་ཞི་རྒྱས་དབང་དྲག་ལ་སོགས་པའི་གི་སྔགས་ཀྱི་སྦྱོར་བ་དེ་ཚོར་གོ་དགོས་ཡོད་རེད། རྒྱུད་ཟེར་ཡག་དེ་ཅིག་མཐའ་དྲུག་དང་ཚུལ་བཞིའི་སྒོ་ནས་བཤད་ཡག་ལ་སོགས་པ་ད་མཐའ་དྲུག་དང་གདམས་ངག་དྲུག་དང་ཡན་ལག་ལྔ་ལ་སོགས་པ་དེ་འདྲས་ཀྱི་བའི་རྒྱུད་འཆད་སྟངས་བསམ་བློ་དེ་ཚོར་གོ་ཡག་པ་ཅིག་གོ་རེད་གསུངས་ཡིན་པ་འདྲ། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་སྒྱུ་འཕྲུལ་དྲ་བའི་འགྲེལ་པ་སློབ་དཔོན་ཀུན་དགའ་སྙིང་པོས་མཛད་བཞག་པ་དེའི་ཁུངས་དུ་མཛད་བྱས་ནས་སྔགས་དང་རྒྱུད་ཀྱི་སྦྱོར་བ་བཤད་ཟེར་ཡག་དེ། ཨ་ནི་སྔགས་དང་སྨན་གྱི་སྦྱོར་བའི་གི་ཨ་ནི་གདོན་བགེགས་ལ་སོགས་པ་བཟློག་ནུས་པ་ལ་ཡང་གོ་དགོས་རེད་ཞེས་བྱས་དེ་འདྲའི་འགྲེལ་བཤད་གཅིག་བསྐྱོན། ཡང་རྡོ་རྗེ་མཁའ་འགྲོའི་རིམ་པར་ཕྱེ་བ་32པ་ཟེར་ཡག་སློབ་དཔོན་བྷ་བ་བྷ་དྲས་མཛད་བཞག་པ་དེའི་ཁུངས་དུ་མཛད་བྱས་ནས་སྔགས་ཟེར་ཡག་དེ་རྐང་པ་བརྒྱད་པ་ལ་སོགས་པ་དེ་ཚོ་ལ་གོ་དགོས་རེད། རྒྱུད་ཟེར་ཡག་དེ་སྨན་ལ་གོ་དགོས་ཡོད་རེད། དེ་གི་སྦྱོར་བ་ཟེར་ཡག་དེ་ད་སྔགས་དང་རྫས་ཀྱི་སྦྱོར་བ་བྱེད་སྟངས་དེ་ཚོ་ལ་ཡང་དེ་ཚོ་སྔགས་དང་རྫས་ཀྱི་སྦྱོར་བ་དེ་ཨ་ནི་ཞི་རྒྱས་དབང་དྲག་གི་སྒོ་ནས་ཨ་ནི་སྒྲུབ་ཤེས་པ་ཅིག་ལ་ཡང་གོ་དགོས་རེད་ཅེས་ཅིག་ད་དེ་འདྲ་གསུངས་ཤག་ད་དེ་ནས་བརྒྱད་པ་དེ་སྙིང་རྗེ་ལྡན་པ་ཟེར་དེ་རེད། སྙིང་རྗེ་ལྡན་པ་ཟེར་དེ། བླ་མའི་བསྙེན་བཀུར་གྱི་བཀའ་དྲིན་ནང་ལོགས་ལ་ཡང་སྙིང་རྗེ་ལྡན་པ་ཟེར་དེ་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བ་དང་ལྡན་པ་ཅིག་ལ་གོ་དགོས་ཡོད་གསུངས་རེད། ད་སྤྱིར་བཏང་གི་སྙིང་རྗེ་དད་པ་ཟེར་ཡ་དེ་ཁོ་མ་གིའི་གི་འདུལ་བ་ནས་བཟུང་སྟེ་ཡ་གིའི་གསང་སྔགས་བར་ལ་ཡ་ཨ་ནི་བླ་མ་དགེ་བའི་བཤེས་གཉེན་གྱི་མཚན་ཉིད་པའི་ག་རེ་ཟེར་ཅིག་མཚན་ཉིད་ཀྱི་ཟུར་ཟེར་ན་འདྲ་འདུག་མཚན་ཉིད་ཀྱི་ཆ་ཤས་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་འདུལ་བའི་ནང་ལོགས་ལ་ཡང་མཁན་སློབ་ཀྱི་མཚན་ཉིད་གསུངས་པའི་སྐབས་ཐོག་ལ་ཡང་འདུལ་བ་300་པའི་ནང་ལོགས་ལ་ནད་པར་སྙིང་བརྩེ་ཟེར་བྱས་བྱས་ནད་པ་ལ་སྙིང་བརྩེ་བ་ལ་སོགས་པ་དེ་འདྲ་གསུངས་ཡིན་པ་རེད་བ། ད་ག་ནང་བཞིན་ཐེག་པ་ཆེན་པོའི་མདོ་སྡེ་རྒྱན་གྱི་ནང་ལོགས་ལ་བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བསྟེན་ཟེར་ད་གིན་ལུང་དྲངས་པ་ནང་བཞིན་གྱི་གང་ལྟར་བླ་མ་དགེ་བའི་བཤེས་གཉེན་དེ་ཅིག་བརྩེ་བའི་བདག་ཉིད་ཅན་ཅིག་ཡིན་པ་ཅིག་དགོས་རེད་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་སྤྱིར་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བ་དང་ལྡན་པ། དམིགས་བསལ་དུ་རང་གི་སློབ་མ་ལ་ཡང་དཔེ་སྙིང་བརྩེ་བ་དང་ལྡན་པ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་པ། དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡང་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ནང་ལོགས་ལ་ཡང་། འབྱོར་པ་བཅུ་ཡི་ནང་ལོགས་གཞན་ཕྱིར་སྙིང་ནི་བརྩེ་བ་ཟེར་ཡ་དེ། ག་འདྲ་ཅིག་ལ་ཡང་འགྲེལ་བཤད་བསྐྱོན་འདུག་ཟེར་ན། ཨ་ནི་བརྩེ་བའི་རྗེས་སུ་འཛིན་པའི་གང་ཟག་ཡང་དཀོན་ཟེར་བྱས་བྱས། རང་ཉིད་ལ་ཡང་དཔེ་ག་རེ་ཟེར་ཅིག་ཐུགས་བརྩེ་བའི་སྒོ་ནས་རྗེས་སུ་འཛིན་པའི་གང་ཟག་དེ་འདྲ་ཡང་དཀོན་པོ་ཞེ་དྲག་རེད་ཅེས་དེ་འདྲ་གསུངས་འདུག་ཨ། དེ་ཡང་ད་ལྟ་བླ་མ་དྭགས་པོ་རིན་པོ་ཆེ་གིས་ད་བླ་མའི་མཚན་ཉིད་མ་འདྲ་ཁ་ཤས་ཤིག་གསུངས་གནང་འདུག་ག་ད་བླ་མའི་མཚན་ཉིད་གཉིས་ལྡན་དང་། བླ་མའི་མཚན་ཉིད་གསུམ་ལྡན་དང་། བླ་མའི་མཚན་ཉིད་བཞི་ལྡན་དེ་འདྲས་ཁ་ཤས་ཤིག་གསུངས་འདུག་ག་དེའི་ནང་ནས་བླ་མའི་མཚན་ཉིད་གསུམ་གསུངས་པའི་ཁ་ཐོག་ལ་ཡང་། བླ་མའི་མཚན་ཉིད་གསུམ་གསུངས་པའི་ཁ་ཐོག་ལ་གཅིག་ག་རེ་གསུངས་ཡོད་རེད་ཟེར་ན། མཚན་ཉིད་གསུམ་གྱི་ནང་ལོགས་ལ་གཅིག་དེ་སྙིང་རྗེ་ཆེན་པོའི་སྒོ་ནས་སློབ་མ་ཡལ་བར་མི་འདོར་བ་ཞིག་དགོས། དེ་འདྲས་གསུངས་ཡོད་པ་རེད། ད་དང་པོ་དེ་ཕལ་ཆེར་ཚེ་འདི་ལ་ཡང་དཔེ་ལྟོས་པ་མེད་པ་ཞིག་དགོས། མཚན་ཉིད་ཟུར་དང་པོ་དེ་ལ་ཚེ་འདི་ལ་ལྟོས་པ་མེད་པ་ཞིག་དགོས། གཉིས་པ་དེ་སྙིང་རྗེ་ཆེན་པོའི་སྒོ་ནས་སློབ་མ་ཡལ་བར་མི་འདོར་བ་ཞིག་དགོས། ཨ་ནི་གསུམ་པ་དེ་ཤེས་རབ་ཆེན་པོའི་སྒོ་ནས་ཨ་ནི་གཞན་གྱི་ལམ་སྣ་འདྲེན་ནུས་པ་ཞིག་དགོས་ཡོད། དེ་འདྲ་གསུངས་ཡོད་རེད། ད་སྙིང་རྗེ་ཆེན་པོའི་སྒོ་ནས་སློབ་མ་ཡལ་བར་མི་འདོར་བ་ཞིག་དགོས་ཞེས་དྭགས་པོ་རིན་པོ་ཆེས་གསུངས་པ་དེ་ལ་ཡང་དེ་གི་འགྲེལ་བཤད་ཟུར་པ་དེ་རྗེ་དུས་གསུམ་མཁྱེན་པའི་ཚོགས་ཆོས་ནང་ལོགས་ལ་ཡང་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བསྐྱོན་གནང་ཡོད་ཤག་དེ་ཅིག་ཞུས་པ་ཡིན་ན། ད་དེའི་དོན་དག་རྡོག་རྡོག་རུ་ཞུས་པ་ཡིན་ན། ད་སྙིང་རྗེ་མེད་པ་ཡིན་ན་ཨ་ནི་རང་ལ་ཡང་སྡུག་བསྔལ་ཏོག་ཙམ་བྱུང་བའི་སྐབས་ལ་ཡང་ཨ་ནི་འཁོར་སློབ་མ་སྐྱོང་གི་མིན་བསམ་པའི་གི་ད་སྐྱོ་བ་སྐྱེ་ཡག་བཟོ་འདྲ་པོ་དང་། ད་ནང་བཞིན་བློ་ཕམ་ཡོང་ཡག་བཟོ་འདྲ་དེ་འདྲ་ཡོང་གི་རེད། ལྷག་པར་དུ་སེམས་ཅན་དམུ་རྒོད་ཅིག་དེ་ཅིག་སློབ་མ་ཏོག་ཙམ་ཅིག་གཤིས་ཀ་གྱོང་པོ་འདྲ་པོ་དེ་འདྲས་དང་རོ་གྱོང་པོ་འདྲ་པོ་དེ་འདྲས་པའི་གི་དོན་བྱེད་དགོས་བྱུང་བ་ན་ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན་ད་ངས་དེ་ག་ཚོད་ཕར་པའི་ཆོས་བཤད་དཀའ་ལས་དེ་ག་ཚོད་བརྒྱབ་པ་ཡིན། ཡིན་ན་ཡང་ཚུར་ལ་ཡང་ཁོས་ང་ལ་ཡང་ཚིག་མི་ལེགས་པ་མང་པོ་ཅིག་ཚིག་སྡུག་ཅག་སྐད་ཆ་སྡུག་ཅག་མང་པོ་བཤད་ཡོང་གི་འདུག་བསམ་བསམ་རོ། དེ་འདྲའི་གི་ཡང་ག་རེ་ཟེར་ཅིག་སེམས་ལ་ཡང་ཏོག་ཙམ་ཅིག་ག་རེ་ཟེར་ཅིག་མི་བཟོད་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ད་གལ་སྲིད་དེ་འདྲའི་གི་ད་གང་ལྟར་ཅིག་སློབ་མ་སྡུག་ཅག་རུ་ཟེར་མ་རུ་སློབ་མ་དམུ་རྒོད། སློབ་མ་ཏོག་ཙམ་འདུལ་དཀའ་བ་རུ་དེ་འདྲ་བྱུང་བའི་ཁ་ཐུག་ལ་ཡང་སྙིང་རྗེ་མེད་པ་ཡིན་ན་ཨ་ནི་ད་ངས་ཁོའི་དོན་དག་ལ་ཡང་དཔེ་ཆོས་དཔེ་ཆོས་བཤད་དཀའ་ལས་མང་པོ་བརྒྱབ་པ་ཡིན། ཡིན་ན་མི་སྡུག་ཅག་འདི་ཉན་གི་མི་འདུག་བསམ་བྱས་ད་འདི་སློབ་མ་འདི་ག་རེ་ཆགས་ན་ཆགས། ངས་འདི་ཙམ་བདག་པོ་རྒྱབ་ཐུབ་ས་མ་རེད། ངས་འདི་བརླག་ཙང་ཁེ་ས་མ་རེད་བསམ་ས་རུ་ཅིག་འདི་འདྲའི་གི་དཔེ་སློབ་མ་དཔེ་ཡལ་བར་དོར་ནས་དཔེ་བློས་བཏང་འགྲོ་ཡག་གི་ཉེན་ཁ་ཡོད་རེད། ད་ནང་བཞིན་གྱི་ཡང་སྙིང་རྗེ་ཆུང་ཆུང་ཡིན་པས་ནས་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། སློབ་མ་སྡུག་བསྔལ་བ་བྱུང་བའི་ཁ་ཐུག་ལ། དཔེར་ན་སློབ་མ་དེ་ཅིག་ནད་པ་འདྲ་པོ་ཆགས་དེ་འདྲ་བྱས་པའི་ཁ་ཐུག་ལ་ཡང་ཁོ་ཅིག་མཚམས་མཚམས་ནད་པ་དེ་ཚོ་ལྕགས་ཟིན་པོ་ཞེ་པོ་ཅིག་ཡོད་རེད་པ། ལྷག་པར་དུ་ནད་པ་ལ་ནད་གཡོག་རྒྱུག་ཟེར་ཡ་དེ་ཚོ་ལྕགས་ཟིན་པོ་ཞེ་པོ་འདུག་པ། ད་དེ་འདྲའི་གི་སློབ་མ་དེ་འདྲ་ལ་ཡ་ཅིག་དཀའ་ངལ་འཕྲད་པའི་ན་ཚ་ལ་སོགས་པ་བྱུང་། དེ་འདྲའི་གི་དཀའ་ངལ་འཕྲད་པའི་སྐབས་ལ་ཡ་ད་འདི་ལྕགས་ཟིན་པོ་ཞེ་པོ་ཅིག་འདུག་པས། འདི་སུན་པོ་ཞེ་པོ་ཅིག་འདུག་དེ་ནས་ད་འདི་ངའི་ཕྱོགས་ལ་ཡ་ངའི་ཉེ་ས་ལ་ཡོད་པ་འཁྲིས་ལ་ཡ་བཏང་མ་ཡོང་ཟེར་བྱས་དེ་འདྲས་ཁོ་ཡང་མཚམས་མཚམས་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་འདྲས་ཡིན་དུས་དེ་འདྲས་མ་ཡིན་པ། རང་ལ་བློ་གཏད་པའི་སློབ་མ་ལ་སྲོག་ལ་ཐུག་ཀྱང་འདི་ངན་སོང་དུ་མ་སོང་ན་སྙམ་པའི་སྙིང་རྗེ་ཆེན་པོ་ཞིག་དགོས། སོ་སོ་ལ་ཡང་བློ་གཏད་མཁན་གྱི་སློབ་མ་དེ་ཨ་ནི་སོ་སོའི་སྲོག་ལ་ཐུག་པ་ཡིན་ན་ཡང་འདི་ངན་སོང་དུ་བཏང་གི་མིན་བསམ་བསམ་ཅིག་ང་རང་གི་སྲོག་ལ་ཐུག་པ་ཡིན་ན་ཡང་ངའི་སློབ་མ་དེ་ངན་སོང་དུ་བཏང་གི་མིན་བསམ་བསམ་རུ་ཅིག་གི་དེ་འདྲའི་ཅིག་གི་སྙིང་རྗེ་ཆེན་པོ་ཡོད་བསྡད་མཁན་ཅིག་དགོས་རེད། དེ་མེད་པ་ཡིན་ན་ད་འགྲིག་གི་མ་རེད་གསུངས། དེ་རེད་འདུག་ག་ང་རང་ཚོའི་བླ་མའི་རྣམ་ཐར་དེ་ཚོའི་ནང་ལ་མཇལ་བ་ཡིན་ནའང་འདྲ། ག་འདྲ་ཅིག་མཇལ་བ་ཡིན་ན་ཡང་བླ་མའི་ཐུགས་ལ་བཏགས་ཟེར་ཡག་གི་སྐད་ཆ་དེ་མང་པོ་ཡོང་བསྡད་འདུག་ག་བླ་མའི་ཐུགས་ལ་བཏགས་པ་དེ་ལ་བརྟེན་ནས་ཨ་ནི་ བྱིན་གྱིས་བརླབས་ནས་རྗེས་སུ་བཟུང་ཚུལ་མང་པོ་གསུངས་འདུག་ཨ། ད་ནང་བཞིན་གྱི་ང་རང་ཚོའི་གི་བླ་མའི་རྣལ་འབྱོར་དང་། ད་ནང་བཞིན་གྱི་བླ་མ་རྒྱང་འབོད་ལ་སོགས་པ་དེ་ཚོའི་གི་ནང་ལོགས་ལ་ཡང་ང་ཚོས་གསོལ་འདེབས་བྱེད་པའི་སྐབས་ལ་བླ་མ་མཁྱེན་ནོ་ཟེར་ཡ་རེད་པ་དང་། བླ་མས་ཐུགས་རྗེས་གཟིགས་ཟེར་ཡ་རེད་པ། བླ་མས་རྗེས་སུ་འཛིན་ཟེར་ཡ་རེད་པ། དེ་འདྲས་ཀྱི་གསོལ་འདེབས་ཀྱི་ཚིག་མང་པོ་ཡོང་གི་འདུག་བ། དེ་ཚོ་ཚང་མ་ལ་ད་ག་ད་བླ་མའི་གི་སྙིང་རྗེ་དེ། བླ་མ་ལ་ཡང་བླ་མས་སློབ་མ་ལ་ཡང་བརྩེ་བའི་སྙིང་རྗེ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་གསལ་པོ་སྟོན་གྱི་ཡོད་རེད། ལྷག་པར་དུ་བླ་མ་དེ་ཉིད་ཀྱིས་སློབ་མ་ལ་ཡང་ཐུགས་བརྩེ་བ་ཆེན་པོ་ཡོད་པ་ཡིན་ན། གཡོ་སྒྱུ་མེད་པ་ལ་སོགས་པའི་གི་མཚན་ཉིད་དེ་ཚོ་ཡང་རང་བཞིན་གྱིས་ཚང་ཡོང་གི་རེད་པ། ག་རེ་ཐུགས་བརྩེ་བ་ཆེན་པོ་ཡོད་ན་ཁོ་ལ་ད་གཡོ་སྒྱུ་བྱས་ནས་མགོ་སྐོར་གཏོང་གི་མ་རེད་པ། ཨ་ནི་སྙིང་རྗེ་མེད། ཐུགས་བརྩེ་བ་མེད་ན་ད་ཁོ་གཅིག་བྱས་ན་ཁོ་མགོ་སྐོར་བཏང་འདྲ་མི་འདྲ་བྱས་ནས་ཁོ་བྱེད་སྲིད་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་ན་ཐུགས་བརྩེ་བ་དེ་ཡོད་པ་ཡིན་ན་རང་བཞིན་གྱིས་ད་གིན་བཤད་བསྡད་ཡག་གི་དྲང་བ་དང་གཡོ་སྒྱུ་མེད་པ་ཟེར་དེ་ཚོ་གི་མཚན་ཉིད་དེ་ཚོ་ཡང་རང་བཞིན་གྱིས་ཚང་ང་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེར་འདི་ལ་ཡང་རྗེ་རྒྱལ་པོ་མི་བསྐྱོད་རྡོ་རྗེ་གི་ཁྲིད་ཐུང་རྒྱལ་སྲས་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དེ་དོན་དག་རྡོག་རྡོག་ཏུ་མར་ཞུས་བཞག་འགྲིག་མེད་འགྲོ། ཨ་ནི་དེང་སང་པའི་བླ་མ་ཁ་ཤས་ཀྱིས་སློབ་མ་ལ་ཡང་སློབ་མ་དེ་ཚོ་ཨ་ནི་དགེ་བ་ལ་མ་སྦྱར་བ་བྱས། སྡིག་པ་ལ་བའི་སྦྱར་སྙིང་བྲོ་བ་བྱས། དགེ་བ་གསོག་མ་བཅུག་པ་བྱས། སྡིག་པ་གསོག་བཅུག་སྙིང་འདོད་ནས། ད་དང་པོ་བླ་མས་ག་རེ་ལབ་ཟེར་ན། འོ་ད་བླ་མས་གང་གསུངས་ན་སྒྲུབ་དགོས་རེད་ད་ཞེས་དེ་འདྲས་ཀྱི་བར་འགྲེལ་བཤད་ལུང་པ་གང་རྒྱག་གི་རེད་ཟེར། སྔོན་ལ་འགྲེལ་བཤད་ལུང་པ་གང་རྒྱབ་བྱས་ནས། ད་དེ་འགྲེལ་བཤད་རྒྱབ་ཁོ་ལ་བས་ད་ག་རེ་དེང་སང་རེད་མ་སོང་ན་ཀླད་པ་བཀྲུ་ཟེར་མ་རེད་པས། ད་ག་ད་ཁོ་ཅིག་འགྲེལ་བཤད་མང་པོ་ཞིག་རྒྱབ་བྱས། ད་ཁྱོད་རང་བླ་མས་ག་རེ་བཤད་པ་འདི་སྒྲུབ་དགོས་རེད་ད། བླ་མས་བཤད་པ་དེ་མི་མ་སྒྲུབ་འགྲིག་གི་མ་རེད་ད། དེ་ནི་ཁྱོད་རང་དཔེ་སྡུག་ཅག་ཆགས་ཀྱི་རེད་ད་ཞེས་བྱས། ད་ཁོ་འགྲེལ་བཤད་མང་པོ་ཞིག་རྒྱབ་རེད་པ། བྱས་བྱས་ད་ག་ད་སྔོན་ལ་ཡག་པའི་བླ་མའི་བཀའ་དེ་སྒྲུབ་དགོས་རེད་ཞེས་མང་པོ་བཤད། ཐ་མ་ཐ་མ་དེ་ལ་ཡ་སློབ་མ་སྡིག་པ་ལ་སྦྱར་བཞག་པ་དེ་འདྲས། སློབ་མ་སྡིག་པ་གསོག་བཅུག་བཞག་པ་དེ་འདྲས་ཡིན་ན་མང་པོ་ཡོད་རེད། མདོར་ན། ཨ་ནི་བླ་མ་ཁ་ཤས་ཀྱིས་སོ་སོ་ལ་ཡག་པའི་རེ་ལྟོས་བཅས་པའི་གི་སློབ་མ་དེ་ཚོ་འཁོར་བ་ནས་ཐར་ཡག་གི་ཅིག་ལས་ཀ་བྱེད་མ་བཅུག་པ་བྱས། སྔོན་ལ་སོ་སོའི་གི་གོས་བཙེམ་ཡག་གི་སྐུད་པ་བཟོ་ཡག་དེ་འཁོར་བ་ལས་ཐར་ཡག་ལ་དེ་དཔེ་གལ་ཆེ་ཆེ། ད་དུག་ལོག་བཙེམ། ད་སྔོན་ལ་དཔེ་ཆོས་བྱེད་ཡག་དེ་ཚོ་དཔེ་གལ་ཆེ་མ་བྱེད་པ་བྱས། སྔོན་ལ་དུག་ལོག་བཙེམ་ཟེར་ཡག་རེད་པ་བཟོ་རོགས། ད་ག་འདྲ་སོ་སོའི་གོས་བཙེམ་ཡག་གི་སྐུད་པ་བཟོ་ཡག་དེ་གལ་ཆེ་བྱས་ནས་རེད་པ། ཆོས་སྔོན་ལ་བྱེད་མ་བཅུག་པ་བྱས། སྐུད་པ་བཟོ་ཡག་དེ་གི་ལས་ཀ་དེ་སྔོན་ལ་བྱེད་བཅུག་ཡག་བཟོ་རོགས། ད་དེ་འདྲས་བྱས་དེ་ངས་དེ་འདྲས་བླ་མ་དེ་འདྲས་ཡོད་རེད། དེ་འདྲས་ཀྱི་བླ་མ་དེ་ཚོའི་གི་བློ་རྩེ་གཏད་མཚམས་ཟེར་བ་རེད། བསམ་བློ་བཏང་སྟངས་དེ་རྦད་དེ་ནོར་དུ་ཡོད་རེད། བྱས་བྱས་དེ་འདྲས་གསུངས་འདུག་བ། དེ་འདྲས་ཡིན་དུས་ཙང་ཡང་དེ་འདྲས་ལ་ཡང་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ད་དེ་ནས་དགུ་པ་དེ་བསྟན་བཅོས་བཤད་པ་ཟེར་དེ་རེད་པ། བསྟན་བཅོས་བཤད་པ་ཟེར་དེ་ཨ་ནི་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། བསྟན་བཅོས་ལ་མཁས་པ་ཟེར་དེ་ད་ད་ལྟ་དེ་བསྟན་བཅོས་རྣམ་པ་12་ལ་མཁས་པ་ཅིག་དེ་འདྲས་གསུངས་འདུག་བ། ཆོས་དང་རྟོག་གེ་ལ་སོགས་པ་དེ་འདྲས་ཀྱི་ད་བསྟན་བཅོས་རྣམ་པ་12་ལ་མཁས་པ་ཅིག་དེ་འདྲས་གསུངས་ཤག་ད་དེ་མ་ཞུ་མ་དགོས་བྱས་རེད་པ། ཁོ་ཡོངས་གྲགས་འདྲ་བྱས་མི་འདུག་ཅིག་བསྟན་བཅོས་ཀྱི་དབྱེ་བ་12་ཀྱི་གསུངས་བྱས་དེ་ཚོ་ལ་ཡང་མཁས་པ་ཅིག་ལ་གོ་གི་ཡོད་གསུངས་འདུག་ད་དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ག་རེ་གསུངས་འདུག་ཟེར་ན། ད་བསྟན་བཅོས་ལ་མཁས་པ་ཟེར་ཡ་དེ་ཕ་རོལ་ཏུ་ཕྱིན་པའི་བཀའ་དང་བསྟན་བཅོས་དེ་ཚོ་ལ་མཁས་པ། ད་སྐབས་འདི་ལ་ཡང་ཅིག་བསྟན་བཅོས་ལ་བཤད་པ་ཟེར་ཡ་དེ་སྔགས་ཙམ་མ་ཡིན་པ་ཕ་རོལ་ཏུ་ཕྱིན་པ་མདོ་ཡི་གི་པའི་བཀའ་དང་བསྟན་བཅོས་དེ་ཚོ་ལ་ཡིན་ན་ཡང་ཨ་ནི་གང་ལ་གང་འཚམ་གྱི་མཁས་པ་ཡོད་བསྡད་པ་ཅིག་དེ་འདྲ་ཅིག་ལ་གོ་དགོས་ཡོད། དེ་འདྲ་ཅིག་འགྲེལ་བཤད་གནང་ཤག་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ག་རེ་གསུངས་འདུག་ཟེར་ན། བསྟན་བཅོས་བཤད་པ་ཟེར་ཡ་དེ་ཨ་ནི་རིག་པའི་གནས་10་དང་སྡེ་སྣོད་གསུམ་དང་ཨ་ནི་རྒྱུད་སྡེ་བཞི་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་མཁས་པའམ་དེ་ཚོ་བཤད་པ་ཅིག་དགོས་ཡོད། དེ་འདྲ་གསུངས་ཤག་རྗེ་ཙོང་ཁ་པ་ཆེན་པོས་ཀྱི་བསྟན་བཅོས་མཁས་པ་ཟེར་ཡ་དེ་རྡོ་རྗེ་གུར་གྱི་ནང་གུར་གྱི་ལུང་ཅིག་དྲངས་གནང་བྱས་ནས་རིག་པའི་གནས་རྣམས་ཀུན་ལ་མཁས་ཟེར་ཡ་གི་ལུང་དེ་དྲངས་གནང་བྱས་ནས་ཨ་ནི། ནང་རིག་པ་སྡེ་སྣོད་གསུམ་བཤད་པ་ལ་སོགས་པ་ད་དེ་འདྲ་གི་སྡེ་སྣོད་གསུམ་ལ་སོགས་པ་དེ་འདྲ་ལ་མཁས་པ་ཅིག་གོ་དགོས་ཡོད། དེ་འདྲ་གསུངས་ཤག་ད་མདོར་ན་ད་བསྟན་བཅོས་བཤད་པ་ཟེར་ཡ་དེ་རབ་ན་ནི་ཅིག་རིག་པའི་གནས་10། དེ་ལྟར་མ་བྱུང་ན་ཡང་མདོ་སྔགས་ཀྱི་གཞུང་དང་འགྲེལ་པ་དེ་ཚོ་བཤད་པ་ཅིག་དེ་ཚོ་ག་ལ་གང་འཚམ་མགོ་ཚོས་བསྡད་པ་ཅིག་དེ་འདྲ་ཅིག་ཕལ་ཆེར་གོ་གི་ཡོད་པ་འདྲ། ད་མདོར་ན་ཅིག་སངས་རྒྱས་ཀྱི་བཀའ་ཡི་དགོངས་པ་ག་རེ་ག་རེ་ཡིན་པ། བསྟན་བཅོས་ནི་ག་ཞུ་མ་ ག་རེ་གསུངས་པ་ཡིན་པ་དེ་ཚོ་ག་ལ་གང་འཚམ་ཅིག་མགོ་ཚོས་བསྡད་མཁན་ཅིག་དགོས་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་སྤྱིར་བཏང་ད་བླ་མ་དེ་གསང་སྔགས་ཀྱི་ག་རེ་ཞུ་རེད་ནས་བཤད་པའི་བླ་མ་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་སློབ་དཔོན་ཡིན་དུས་ཙང་ནས་ཨ་ནི་ཁོ་གསང་སྔགས་ད་ཤེས་དགོས་པ་དེ་དེ་བཤད་མ་དགོས་པ་བྱས། གསང་སྔགས་བཤད་པ་ཙམ་དུ་མ་ཟད་པའི་ཐེག་པ་ཆེ་ཆུང་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་གོ་བ་རགས་ཙམ་ཆགས་ཐུབ་ཆགས་པ་ཅིག་དགོས་ཀྱི་ཡོད་པ་བྱས། གོ་བ་རགས་ཙམ་ཆགས་པ་ཅིག་དགོས་ཀྱི་ཡོད་ས་རེད། དེ་མ་ཆགས་ན་ཕལ་ཆེར་སློབ་མ་རྗེས་སུ་འཛིན་ཡག་དེ་དཀའ་ལས་ཁག་པོ་ཡིན་ས་རེད། དེ་ལ་ཡང་དེ་ལྟར་དྭགས་པོ་རིན་པོ་ཆེ་གིས་ད་གིན་གོང་དུ་ཞུས་པ་ནང་བཞིན་བླ་མའི་གི་མཚན་ཉིད་གསུམ་གསུངས་པའི་ཁ་ཐོག་ལ་ཡང་ཤེས་རབ་ཆེན་པོའི་སྒོ་ནས་གཞན་གྱི་ལམ་སྣ་འདྲེན་པ་ཞིག་དགོས་ད་དེ་གསུངས་ཡོད་རེད། དེའི་གི་འགྲེལ་བཤད་དེ་རྗེ་དུས་གསུམ་མཁྱེན་པའི་ཚོགས་ཆོས་ནང་ལོགས་ལ་ཡང་ག་འདྲ་ཅིག་འགྲེལ་བཤད་བསྐྱོན་འདུག་ཞུས་པ་ཡིན་ན། ད་དེ་དོན་དག་དེ་ཕར་ཞུ་གི་ཡིན་ད། ཤེས་རབ་མེད་པ་ཡིན་ན་ནི་ག་རེ་ཆགས་ཀྱི་རེད་ཟེར་ན། སློབ་མའི་གི་སེམས་རྒྱུད་དང་བསྟུན་པའི་ཆོས་བཤད་ཤེས་མ་རེད། ག་རེ་ཟེར་ན་ད་སེམས་ཅན་མོས་པ་མང་པོ་ཡོད་རེད། རེད་བ། སེམས་ཅན་མོས་པ་མང་པོ་ཡོད་རེད། སེམས་ཅན་སོ་སོ་སོ་ལ་ཡ་བས་ད་ག་རེ་ཞུ་ད་ཅིག་དགའ་ཕྱོགས་ཟེར་ན་འདྲ་འདུག་མོས་པ་ཟེར་ན་འདྲ་འདུག་མོས་པ་ཡོད་ས་གི་ག་རེ་ཆོས་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ཨ་ནི་སེམས་ཅན་མོས་པ་མང་པོའི་དོན་བྱེད་ཡ་ལ་ཁོ་རང་གི་བློ་དང་མཐུན་པའི་གདམས་ངག་བཤད་ཤེས། དཔེར་ན། ཐེག་པ་དམན་པ་ལ་མོས་པ་རྣམས་ལ་ཐེག་པ་དམན་པའི་ཆོས་བཤད་ཤེས་པ། ཐེག་པ་ཆེན་པོ་ལ་མོས་པ་རྣམས་ལ་ཐེག་པ་ཆེན་པོའི་ཆོས་བཤད་ཤེས་པ་རེད་བ། ད་ནང་བཞིན་གསང་སྔགས་རྡོ་རྗེ་ཐེག་པ་ལ་མོས་པ་རྣམས་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བཤད་ཤེས་པ་ཅིག་དགོས་རེད་བ། ད་ནང་བཞིན་གྱི་ད་ལྟ་མགོན་པོ་བྱམས་པས་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན་འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པ་མི་ཐུབ་ཅེས་གསུངས་ཡོད་རེད་བ། ད་ནང་བཞིན་གྱི་ཇོ་བོ་རྗེ་གིས་ཀྱང་ཨ་ནི་ང་ཚོ་པའི་ཚེ་ཐུང་ཡུད་ཙམ་འདི་ལ་ཨ་ནི་ག་རེ་ཕྱི་ནང་ཐུན་མོང་གི་པའི་རིག་པ་དང་བསྟན་བཅོས་མང་པོ་ཉན་ཡག་གི་དུས་ཚོད་ཡོད་མ་རེད། སློབ་ཡག་གི་དུས་ཚོད་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་ནང་རིག་པའི་གི་བསྟན་བཅོས་དེ་ཚོ་སྦྱང་ཡག་དེ་གལ་ཆེན་པོ་རེད། དེ་འདྲས་གསུངས་ཡོད་རེད། ད་མདོར་ན། རབ་བྱུང་ན་ནི་ད་རིག་གནས་ལ་སོགས་པའི་མཁྱེན་རྒྱ་ཡོད་བསྡད་པ་ཞིག་དགོས་རེད། དེ་མ་བྱུང་ན་ཡང་ད་ནང་དོན་རིག་པའི་གི་ང་ཚོ་ནང་རིག་པའི་གི་བསྟན་བཅོས་དེ་ཚོ་ལ་ག་ལ་གང་འཚམ་ཅིག་མཁས་པ་ཡོད་བསྡད་པ་ཞིག་དགོས་རེད་མ་གཏོགས་པའི་བླ་མ་དེ་ལ་ཆོས་ག་འདྲས་ཞིག་ཞུས་པ་ཡིན་ན་ངས་ཤེས་ཀྱི་མེད་ངས་ཤེས་ཀྱི་མེད་ཟེར་ཏེ་དེ་འདྲས་ཟེར་བསྡད་མཁན་ཅིག་གིས་འགྲིག་གི་མ་རེད། རེད་བ། ཆོས་པ་འདི་འདྲས་ཅིག་གནང་རོགས་བྱེད། ཨོ་ད་འདི་ངས་ཤེས་ཀྱི་མེད་ད་ངའི་རྩར་སླེབས་མ་ཡོང་། ཡང་ཆོས་ཕི་འདྲས་ཅིག་གནང་རོགས་བྱེད་ལ་དེ་ངས་ཤེས་ཀྱི་མེད། ངས་སློབ་སྦྱོང་བྱས་མ་མྱོང་། ངས་ཤེས་ཀྱི་མེད་ཟེར་དེ་འདྲས་བྱས་བྱས་ཤེས་ཀྱི་མེད་ཤེས་ཀྱི་མེད་ཟེར་དེ་ངས་ཅིག་དེ་འདྲས་ཅིག་བླ་མ་ཅིག་ཡིན་ན་ད་དེ་འགྲིག་གི་མ་རེད། དེ་འདྲས་ཡིན་དེའི་རྒྱུ་མཚན་དེ་ནི་ཤེས་རབ་ཆེན་པོའི་སྒོ་ནས་གཞན་གྱི་ལམ་སྣ་འདྲེན་ནུས་པ། སེམས་ཅན་མོས་པ་ཐ་དད་པ་སྣ་ཚོགས་ཅིག་ག་འདྲ་ཞིག་ཡོད་པ་ཡིན་ན་ཡང་དེ་དང་དེ་ལ་འཚམ་པའི་ཆོས་བསྟན་བྱས་ནས་ཨ་ནི་དེ་ཐར་པའི་ག་རེ་ཟེར་ལམ་ལ་ཡང་ཁྲིད་ཐུབ་པ་ཅིག་དེ་འདྲ་ཞིག་དགོས་པ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་གི་ད་ལྟ་མཚན་ཉིད་དགུ་གྲུབ་པ་དེ་ཤོ་ལོ་ཀ་དང་པོ་དེ་བསྟན་པའི་མཚན་ཉིད་དགུ་གྲུབ་པ་དེ་ཕལ་ཆེར་དེ་འདྲ་ཞིག་རེད་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ད་སྤྱིའི་མཚན་ཉིད་གསུངས་འདུག་བ། སྤྱིའི་མཚན་ཉིད་གསུངས་འདུག་ད་སྤྱིའི་མཚན་ཉིད་དང་ཁྱད་པར་གྱི་མཚན་ཉིད་ཟེར་ཡ་དེ་ཏོག་ཙམ་ཅིག་ཡང་ཁོ་དེར་ཏོག་ཙམ་ཅིག་ཞིབ་ཆ་རུབ་ཅིག་བྱེད་ཡ་ཡོད་ས་རེད། རེད་བ། སྤྱིའི་མཚན་ཉིད་ཟེར་དུས་ག་འདྲ་ཅིག་ལ་སྤྱིའི་མཚན་ཉིད་ཟེར་གྱི་ཡོད་རེད། ཁྱད་པར་གྱི་མཚན་ཉིད་ཟེར་དུས་ཙང་ནས་ག་འདྲ་ཅིག་ལ་ཁྱད་པར་གྱི་མཚན་ཉིད་ཟེར་གྱི་ཡོད་རེད། རེད་བ། དེ་ཅིག་ཞིབ་ཆ་རུབ་ཅིག་ཏོག་ཙམ་ཅིག་བཤད་ཡ་ཡོད་ས་རེད། མ་གཞི་ད་སང་ཉིན་ནས་ཞུ་ཆོག་གི་རེད་བ། ད་ཕལ་ཆེར་དེ་རིང་འདི་ག་ཙམ་ཅིག་ལ་མཚམས་བཞག་ན་བསམ་དྲན་སོང་། ལགས་སོ།